ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོས་བོད་ཀྱི་བུད་མེད་ལེ་ཚན་འདིའི་ནང་ལོགས་ལ་ཡ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་བོད་པའི་གཞོན་སྐྱེས་ཚོ་ལ་ཡ་བོད་པའི་གི་རིག་གཞུང་རེད། ལྷག་པར་དུ་སྐད་ཡིག་སློབ་ཁྲིད། ད་ག་ནང་བཞིན་ས་གནས་ལ་ཡ་སློབ་སྦྱོང་གནང་བཞིན་པའི་གི་གཞོན་སྐྱེས་ཚོ་ལ་ཡ་མཐོ་སློབ་ཁག་ལ་ཡ་འཛུལ་ཞུགས་གནང་སྟངས་དེ་འདྲའི་ཐོག་ལ་ཡ་མདུན་ལམ་ལམ་སྟོན་གནང་བཞུགས་མཁན་འཆི་མེད་སྒྲོལ་མ་ལགས་དང་ལྷན་དུ་ང་ཚོ་བཀའ་མོལ་ཐུང་ཐུང་ཞུ་གི་ཡིན། འཆི་མེད་ལགས་ད་རེས་ང་ཚོ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས། འཆི་མེད་ལགས་ད་དེ་ས་གནས་ལ་ཡ་ཡིན་ད་ཡིན། བསྟི་གནས་ཁང་དེ་བཙུགས་བྱས་བོད་པའི་གཞོན་སྐྱེས་མང་པོ་ཅིག་ལ་ཕན་ཐོགས་བྱུང་ཡོད་རེད། ཐོག་མ་དེ་ལ་དེའི་སྒང་ལ་མ་འགྲོ་བའི་སྔོན་དེ་ལ་འཆི་མེད་ལགས་རྒྱབ་ལྗོངས་ངོ་སྤྲོད་ཞིག་གནང་པ་ཡིན་ན། ད་སྤྱིར་བཏང་ང་ཐོག་མ་སྐྱེས་ས་དེ་བོད་རང་རེད། དམིགས་བསལ་གྱི་ད་འབྲོག་མིའི་ནང་མི་ཞིག་ནང་ལ་འཚར་ལོངས་བྱས་པ་ཡིན། ཨ་ནི་ད་ང་ཚོ་ཕྱི་ལོགས་ལ་ཡོད་པའི་བོད་མི་ཚོ་གིས་ག་རེ་མཁྱེན་གྱི་རེད་ཟེར་ན། ད་སྐུ་ཞབས་བསྟན་འཛིན་བདེ་ལེགས་ཡིན་ན་འདྲ། ཨ་ནི་ད་ལྟ་རོང་རྒྱས་ཨ་གྲགས་ཁོ་རང་ཚོ་འདྲ་བོ་ཡིན་ན། ཨ་ནི་ས་གནས་ད་ག་རང་ནས་ད་གཡས་གཡོན་ལ་ད་འཚར་ལོངས་བྱས་བཞག་པའི་མི་སྣ་དཔེ་རྩ་ཆེན་པོ་དེ་འདྲ་རེད་བ། གལ་ཆེན་པོ། ཨ་ནི་དེ་གི་ས་ཆ་ནས་ད་ཆུང་དུས་ནས་འཚར་ལོངས་བྱས་བྱས། ཨ་ནི་བོད་ནང་ལ་འབྲོག་པ་རང་བྱས་ནས་ད་ལོ་12་བར་དེ་རེད། ཨ་ནི་ཕྱིས་སུ་ལ་ཚུར་རྒྱ་གར་ལ་ཡོང་བའི་གོ་སྐབས་རག་ཡོད་རེད། ཨ་ནི་རྒྱ་གར་ལ་སློབ་སྦྱོང་ཏོག་ཙམ་བྱས་བྱས་ནས། ཨ་ནི་ཨ་རི་ལ་ཆུང་ཆུང་སྒང་ནས་སླེབས་ཡག་གི་གོ་སྐབས་ཐོབ་སོང་། ཨ་ནི་ཨ་རི་ལ་ཚུར་སླེབས་ཡོང་དུས། ཨ་ནི་དེ་ལ་ཡིན་ན་བས་ད་ཤེས་ཡོན་གྱི་སྤྱིར་བཏང་གི་ལུང་པ་ཁོ་རང་ཅིག་ཚད་ལྡན་ཡིན་དུས། ཨ་ནི་ཡང་ཅིག་ཤེས་ཡོན་སྦྱང་ཡག་གི་གོ་སྐབས་མང་པོ་ཅིག་འདུག་ད་ག་ནང་བཞིན་ཡང་དགེ་རྒན་ཚད་ལྡན་མང་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ཁོ་རང་ཚོའི་བཀའ་དྲིན་གྱིས་ཨ་ནི་ང་རང་ལ་ཡ་བས་ད་ཤེས་ཡོན་གྱི་ཐོག་ལ་གོ་སྐབས་དཔེ་མང་པོ་རག་བྱུང་། ལགས། འཆི་མེད་ལགས་སྤྱིར་བཏང་ད་ལྟ་ད་དགུང་ལོ་12་ནས་བོད་ནང་ནས་ཚུར་ཕེབས་པ་རེད། ཨ་ནི་ཕྱིས་སུ་འཚར་ལོངས་བྱུང་ས་འདི་ད་མང་ཆེ་ཅིག་ཨ་རི་ནང་ལོགས་ལ་བྱུང་བ་རེད། དཔེར་ན་ང་ཚོ་ཕ་མ་ཚོས་ཀྱིས་ད་ཅིག་རྒྱུན་དུ་དཀའ་ངལ་གསུངས་བསྡད་འདི། ཨ་རི་ནང་ལོགས་ལ་འཚར་ལོངས་བྱུང་མཁན་ཚོ་རིག་གཞུང་དང་ཐག་རིང་པོ་ཆགས་བྱས་བོད་ཡིག་དང་རིགས་དེ་འདྲས་ལ་དོ་སྣང་ཡོང་གི་མི་འདུག་གསུང་གི་འདུག་འཆི་མེད་ལགས་ཅིག་འཚར་ལོངས་ཤུགས་ཆེ་དེ་ལ་བྱུང་བ་རེད། ཡིན་པ་ཡིན་ན་སོ་སོའི་སྐད་ཡིག་དང་དེ་འདྲས་ལ་སེམས་ཐག་ཉེ་བོ་གནས་འདི་ག་འདྲས་ཡིན་ན། ད་སྤྱིར་བཏང་གི་ཕ་མ་གིས་སྤུ་གུ་ཆུང་ཆུང་སྒང་ནས་ད་གསོ་སྐྱོང་བྱེད་རུ་བ་དེ་དུས་ཨ་ནི་སྤུ་གུ་ལ་སློབ་གསོ་སྤྲད་སྟངས་དང་ཤེས་ཡོན་སྤྲད་སྟངས་དེ་ཨ་ནི་དཔེ་གལ་ཆེན་པོ་ཆགས་ཡོད་འདུག་ར། ད་ང་རང་འདྲ་བོ་བྱས་ན་ཅིག་འབྲོག་མིའི་ནང་མི་ཅིག་ནང་འཚར་ལོངས་བྱས། ད་ཡིན་ནའི་ལས་སོ་སོ་གི་ཕ་མ་གི་ལམ་སྟོན་དངོས་གནས་བཟང་པོ་ཅིག་བྱས་ཡོད་རེད་བསམ་གྱི་འདུག་སྤྱིར་བཏང་གི་ང་རང་སློབ་གྲྭ་འགྲོ་ཡ་གོ་སྐབས་རག་ཡོད་མ་རེད། རི་སྒང་ལ་སེམས་ཅན་འཚོ་བསྡད་རེད། དེ་ཡིན་ནའི་ལས་ཁོ་རང་ཚོ་གི་ཤེས་ཡོན་སྤྲད་རྒྱུ་དེ་དངོས་གནས་ད་གསེར་ལས་གལ་ཆེ་བ་འདྲ་མཐོང་གི་འདུག་ར། ཨ་ནི་ད་ག་ནང་བཞིན་གྱི་ནང་ལ་ད་ལྟ་སྤུ་གུ་ལ་གསོ་སྐྱོང་བྱེད་སྟངས་ཅིག་ཡོད་ར། དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གོ་རྟོགས་ར་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ང་རང་ཤེས་ཡོན་ཐོག་ལ་ད་ལྟ་དཀའ་ལས་རྒྱག་ཡ་རྒྱུ་མཚན་གཅིག་དེ་ཡིན་ར། ད་དཔེར་ན་ཆ་བཞག་ན་ཚན་རིག་པ་དེ་ཚོ་གིས་ག་རེ་གསུང་གི་འདུག་ལབ་ན། སྤུ་གུ་ར་ཨ་མའི་གྲོད་ཁོག་ནས་ཡོད་དུས་ལོ་ཀླད་ཀོར་ནས་ཕྱིན་ནས་7་གྱི་བར་དུ་ལ་འཚར་ལོངས་བྱེད་སྐབས་ལ། ཨ་ནི་ཁོ་རང་ཚོ་གི་ཀླད་པ་དེ་ཨ་ནི་འཚར་ལོངས་བྱེད་མགྱོགས་ཤོས་བྱུང་གི་རེད། དེ་དུས་སྐབས་སུ་ཕ་མས་བསླབ་བྱ་རྒྱག་སྟངས་རེད། ཕ་མས་ཀྱི་ཁོར་ཡུག་སྐྲུན་སྟངས་རེད། ཕ་མས་ཀྱི་སྐད་ཆ་བཤད་སྟངས་རེད། འདི་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ངས་ག་དུས་ནས་ག་རེ་ལབ་ཀྱི་ཡོད་ལབ་ན། ཨ་མའི་གྲོད་ཁོག་ནང་སྤུ་གུ་འཁྱེར་བསྡད་དུས་ཨ་ནི་ཨ་མ་ཁོ་རང་ཡིན་ནའི་དཔེ་སེམས་ལྷོད་ལྷོད་བསྡད་ཡ་བྱས། སོ་སོ་གི་བོད་ཀྱི་བོད་གཞས་ཡིན་ན་འདྲ། བོད་རིག་གཞུང་ལ་དེ་འདྲ་དོ་སྣང་བྱས་བྱས། ཨ་ནི་ཁོར་ཡུག་སོ་སོ་ཅིག་གུ་ཡངས་པོ་འདྲ་བོ་བྱས་པ་ན་སྤུ་གུ་གི་ལུས་ཁམས་མ་འོངས་པ་ལ་ར་བདེ་པོ་ཡོང་ཡ་དེ་གསལ་པོ་གསལ་རྐྱང་རེད། ད་མཁས་དབང་མང་པོ་ཅིག་གསུང་གི་ཡོད་རེད། ད་ག་ནང་བཞིན་ད་ལྟ་དེ་ག་ལ་རྩོམ་རིག་མང་པོ་ཡོད་རེད་ར། ཨ་ནི་མི་སོ་སོ་གི་ཞིབ་འཇུག་བྱས་པ་ཡིན་ན། ད་ག་ནང་བཞིན་ད་ང་རང་སྤྱིར་བཏང་གི་དུས་ཚོད་མང་ཆེ་བ་ད་ལོ་ཀླད་ཀོར་ནས་7་བོད་ལ་བསྡད་རེད་བ། ཨ་ནི་ཁོར་ཡུག་དེ་འདྲ་ཅིག་ནང་འཚར་ལོངས་བྱེད་དུས་དངོས་གནས་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་གི་བོད་ཀྱི་འབྲོག་མི་འདྲ་བོ་ཅིག་སྐོར་བཤད་པ་ཡིན་ན་ར། སྤྱིར་བཏང་གི་ཁོ་རང་ཚོ་ལག་པ་ལ་སྨྱུ་གུ་འཇུ་མྱོང་ཡོད་མ་རེད་ར། ཨ་ནི་ཤོག་གུ་འཇུ་མྱོང་ཡོད་མ་རེད། དེ་ནས་ཁོང་ཚོའི་གི་ཤེས་ཡོན་དེ་རིན་ཐང་ཧ་ཅང་ཆེན་པོ་ཅིག་མཐོང་གི་འདུག་ར། དཔེར་ན་ཆ་བཞག་ཨ་རི་ཚད་ལྡན་རྒྱལ་ཁབ་རེད་ལབ་དགོས་རེད། སྟོབས་ཆེན་རྒྱལ་ཁབ་རེད་ལབ་དགོས་རེད། ཡིན་ནའི་ལས་ཁོང་ཚོ་ལ་མེད་ཡ་ཅིག་ང་ཚོ་གི་འབྲོག་མི་དེ་ཚོ་གིས་སྤྲད་ཐུབ་ཀྱི་ཡོད་རེད། ག་རེ་རེད་ཟེར་ན། བྱམས་སྙིང་རྗེ། དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ལག་ལེན་བསྟར་མཁན། ད་འཇིག་རྟེན་འདི་ནང་ལ་སྲོག་ཡོད་མཁན་ཚང་མ་ལ་གུས་ཞབས་ཅིག་བརྩི་བཀུར་བྱས་ལ་དེ་ཚོ་རིན་ཐང་དཔེ་ཆེན་པོ་རེད་བ། ཨ་ནི་དེ་ཚོ་སུས་ཀྱིས་ང་ཚོ་བསླབ་ཐུབ་པ་ལབ་ན་སོ་སོ་ནང་མི་འབྲོག་མི་དེ་འདྲས་ཀྱིས་བསླབ་ཐུབ་ཡོད་རེད། ཨ་ནི་ཁོ་རང་ཚོས་ཁ་ནས་ལབ་པ་མེད་པར་ལག་ལེན་བསྟར་གྱི་ཡོད་རེད། ད་ང་རང་ཆུང་དུས་འཚར་ལོངས་བྱེད་དུས་གལ་སྲིད་རི་མཐོན་པོ་འདྲ་བོ་བྱས་ན་དེ་ལ་གཅིན་པ་མ་བཏང་ཨ་ཟེར་ཡ་བཙོག་པ་དང་། ཨ་ནི་གལ་སྲིད་ཆུ་འདྲ་བོ་བྱས་ན་དེ་ལ་བཙོག་པོ་མ་བཟོ་བཟོ་ཡ་འདྲ་བོ། ཕ་གི་ཤིང་སྡོང་བྱས་ན་མ་གཏུབ་ལབ་ཡ་བྱས་རེད་བ། དེ་དངོས་གནས་ཁ་ཡོད་ལག་ཡོད། ད་ལྟ་ང་རང་ཚོ་འབྲོག་མི་འདི་ཚོ་གི་ལག་ལེན་བསྟར་འདུག་བ། དངོས་གནས་དྲང་གནས་རེད། ད་ང་ཁོང་ཚོ་བསམ་བློ་བཏང་སྟངས་བྱས་ར་རིན་ཐང་ཧ་ཅང་ཆེན་པོ་མཐོང་གི་འདུག་ད་ག་ནང་བཞིན་ང་རང་འདྲ་བོ་ད་ལྟ་འདྲ་བོ་ཡིན་ན་སྒེར་གྱི་སློབ་གྲྭ་དེ་ལ་ཅིག་ཨ་རི་ནིའུ་ཡོག་སི་ཊི་ནང་ལ་སྐད་གྲགས་ཆེ་ཤོས་ཅིག་བརྩི་གི་ཡོད་རེད། དེ་ལ་ཁོང་ཚོ་ལ་སློབ་གསོ་སྤྲད་དུས་སྐབས་སུ་ལ་ཁོང་ཚོ་ཡང་ཅིག་མ་འདྲ་བ་འདྲ་བོ་ཅིག་མཐོང་གི་འདུག་ང་དགེ་རྒན་གཞན་དང་མ་འདྲ་བ་ཅིག་ཁོང་ག་རེ་བྱས་ནས་རེད་ལབ་ན། ངེད་ཀྱི་ཉམས་མྱོང་དང་ང་རང་ལ་ད་ཕ་མས་སྤྲད་བཞག་རྒྱུ་ཤེས་ཡོན་འདི་མ་འདྲ་ཅིག་ཡོད་པ་གསལ་པོ་གསལ་རྐྱང་རེད། འདི་ཤེས་ཡོན་འདི་འཛམ་གླིང་འདི་ལ་ཕན་ཐོགས་ཡོད་པ་འདི་གསལ་པོ་རེད་ཤག་དེ་ཡིན་དུས་ད་ང་རང་ཚོ་གི་རིག་གཞུང་ལབ་ཀྱི་འདུག་ད་ང་ཚོའི་རིག་གཞུང་རིག་གཞུང་ལབ་ནས་ཁ་ནས་མང་པོ་ལབ་རེད། ཡིན་ནའི་དོན་སྙིང་པོ་དེ་ག་རེ་རེད། འདི་མ་འོངས་པ་ལ་འཛམ་གླིང་འདི་ལ་ག་འདྲས་ཕར་ཁྱབ་ཆེན་པོ་ཆགས་བཟོ་ཐུབ་འདུག་ཟེར་བ། འདི་གི་ ཕན་ཐོགས་ག་རེ་འདུག་ལབ་སྐད་ཆ་དྲིས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ང་རང་འདྲ་བོ་བྱས་ན་འབྲོག་མི་དེ་ཚོ་གི་བསམ་བློ་བཏང་སྟངས་རེད། ཨ་ནི་བྱམས་སྙིང་རྗེ་སྤྲད་སྟངས་དེ་ཚོ་ཨ་ནི་འཛམ་གླིང་སྤྱི་ཡོངས་ལ་ཕན་ཡ་ཅིག་གི་བསམ་བློ་གཏོང་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ང་རང་གི་འཛིན་ཁང་གང་རེ་འདྲ་བོ་ཅིག་ནང་སླེབས་པ་ཡིན་ན་དེ་ཁྲིད་ཡ་གི་ཐབས་ཤེས་བཏང་གི་ཡོད། ལགས་སོ། འཆི་མེད་ལགས་ཕྱིས་སུ་ཨ་རི་ལ་ཕེབས་ནས་སློབ་སྦྱོང་ག་རེ་གནང་བ་རེད། ད་ཨ་རི་ལ་ཚུར་ཡོང་ནས་སྤྱིར་བཏང་གི་ང་མཐོ་འབྲིང་སློབ་གྲྭ་དེ་བྷུ་རུག་ལིན་ལ་ནས་ད་ལྟ་དེ་ནིའུ་ཡོག་སི་ཊི་ནང་ལ་བྷ་རོ་ལྔ་ཡོད་ར། བྷ་རོ་གཅིག་རེད། དེ་ནང་ལ་སློབ་གྲྭ་ཕྱིན་པ་རེད། དེ་རྗེས་སུ་ལ་ང་མི་ཌལ་བྷེ་རི་ཁོ་ལེཇ་ལ་ནས་ཨ་ནི་ད་ལྟ་ཝར་མོན་ལ་མཐོ་རིམ་སློབ་གྲྭ་ཅིག་ཡོད་རེད། དེ་ལ་ངས་དམིགས་བསལ་གྱི་ཆབ་སྲིད་རིག་པ་དང་རྒྱ་ཡིག་སྦྱངས་པ་རེད། ཨ་ནི་ངས་ཌ་བལ་མེ་ཇར་བྱས་ཡོད་རེད། གཉིས་ཆ་དེ་སྦྱངས་བྱས། དེ་རྗེས་སུ་ལ་ཨ་ནི་སློབ་གྲྭ་ཁག་ལ་ལས་ཀ་མང་པོ་བྱས་ནས་ཨ་ནི་ཡང་བསྐྱར་མུ་མཐུད་ནས་མ་སི་ཊར་སི་བྱེད་ག་ཕྱིན་པ་ཡིན། མ་སི་ཊར་དེ་ཀོ་ལོམ་བི་ཡ་ལ་International Educational Development ཐོག་ལ་ཨ་ནི་ཞིབ་འཇུག་བྱས་པ་རེད། ད་འདི་ག་རེ་ལབ་ན་རྒྱལ་སྤྱིའི་གི་ཤེས་ཡོན་ཡར་རྒྱས་ག་འདྲས་གཏང་དགོས་ལབ་ཡ་ཅིག་རེད། དེའི་ཐོག་ལ་སློབ་སྦྱོང་བྱས་པ་ཡིན། འཆི་མེད་ལགས་སྤྱིར་བཏང་ཤེས་ཡོན་ཁོ་རང་སྒང་ལ་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཤག་འདི་ག་རེ་སུའི་ཤུགས་རྐྱེན་ཡིན་ན། ད་འདི་དངོས་ཡོད་བཤད་པ་ཡིན་ན་རེད་བ། འདི་ང་རང་ཚོའི་གི་བསམ་བློ་བཏང་པ་ཡིན་ན། བོད་ནས་ཡོང་པའི་བུ་ཕྲུག་མང་པོ་ཅིག་སོ་སོ་གི་ཕ་མ་སྤུན་མཆེད་ཚང་མ་ཁ་བྲལ་ནས་སླེབས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། འདི་སོ་སོ་གི་ཤེས་ཡོན་ཅིག་ཡག་པོ་ཅིག་ཆགས་ན་མ་འོངས་པ་ལ་སྤྱི་ཚོགས་ཅིག་ཡར་རྒྱས་བཏང་ཐུབ་ན་བསམ་ནས་བསམ་བློ་འདི་འཁྱེར་ནས་སླེབས་ཀྱི་ཡོད་རེད་བ། ད་ང་རང་འདྲ་བོ་ཆུང་དུས་རྒྱ་གར་སླེབས་དུས་སྐབས་སུ་ལ་ཚོར་བ་དངོས་གནས་འགན་ཆེན་པོ་ཅིག་ག་རེ་སླེབས་སོང་ལབ་ན། ཨོ། ད་ང་ལུང་པ་རྒྱལ་ཁབ་གཞན་དག་ཅིག་ལ་འགྲོ་གི་ཡོད་རེད་བ། ཆུང་ཆུང་ནས་ཤེས་པ་ཚང་མ་ཁ་བྲལ་ནས་འགྲོ་གི་ཡོད་རེད། ཨ་ནི་དེ་དུས་ནས་ཅིག་སོ་སོ་ལ་ག་ལབ་དགོས་རེད། འགན་ཆེན་པོ་ཅིག་སླེབས། དེ་ག་ནང་བཞིན་ང་རང་གི་གྲོགས་པོ་གྲོགས་མོ་ཡིན་ན་ངས་ཆུང་དུས་ནས་ལབ་ཀྱི་ཡོད། དེ་དུས་ལོ་13་14་དང་ང་ཚོ་བོད་ནས་ནང་མི་ཚང་མ་ཁ་བྲལ་ནས་སླེབས་ཡོད་རེད་ཟེར་བ། ཨ་ནི་ད་ང་ཚོས་སློབ་སྦྱོང་མ་བྱས་ན་ང་ཚོ་དེར་སླེབས་ནས་ཆོ་མི་འདུག་ཨ་ཟེར་བ། དེ་འདྲའི་ཆུང་དུས་ནས་ལབ་བསྡད་ཡོད། ལབ་དུས་ངའི་རོགས་པ་ཁ་ཤས་དངོས་གནས་དྲང་གནས་ཀྱི་ཅིག་སེམས་ཤུགས་ར་འཕར་ནས་ང་མཉམ་དུ་སློབ་སྦྱོང་བྱེད་ཀྱི་རེད། ཁ་ཤས་ཀྱིས་ག་རེ་རེད། ཁྱོད་ལོ་50་རུ་བསམ་བློ་བཏང་གི་འདུག་ག་རེ་རེད། ཁྱོད་རང་ཏིས་སྐྱིད་པོ་དང་ལྷོད་ལྷོད་བསྡད་དགོས་ར་ལབ་ཀྱི་རེད། ང་ཆུང་དུས་ནས་དཔེ་སི་རི་ཡས་ཡོད། ག་རེ་བྱས་ན་དཔེ་ཨོ་ང་འདི་བྱེད་ཀྱི་ཡིན་ལབ་ཡིན་ཞེས་བ། འོ་འདི་འདྲ་ཡིན། ཨ་ནི་ད་ང་རང་འདྲ་བོ་ཅིག་རྒྱབ་ཕྱི་བརྒྱབ་ནས་བསམ་བློ་བཏང་བ་ཡིན་ན། སྤུ་གུ་ང་འདྲ་འདྲ་བོ་མང་པོ་ཡོད་རེད། ཅིག་བྱེད་སྙིང་བྲོ་སྙིང་ཅིག་མ་འོངས་པ་ལ་དངོས་གནས་དྲང་གནས་ང་འཛམ་གླིང་སྡིངས་ཆ་སྒང་ལ་ཐོན་ནས་ངས་བོད་མི་མང་ལ་ཞབས་ཕྱི་ཞུ་བ། བོད་མི་མང་གཅིག་པུ་མེད་ན་པའི་ད་ལྟ་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་འགྲོ་ནས་འཛམ་གླིང་གི་མི་མང་ཚང་མ་ལ་ཞི་བདེ་ཡོང་ཡ་ཅིག་ངས་བཟོ་དགོས་བསམ་གྱི་དངོས་གནས་ཡོད་རེད། ད་ཁོང་ཚོ་ལ་གོ་སྐབས་སྤྲོད་ཡ་དེ་དཔེ་གལ་ཆེན་པོ་རེད། ད་གོ་སྐབས་མ་སྤྲོད་ན་ཁོང་ཚོ་གི་བསམ་བློ་དེ་དངོས་གནས་བཟོ་ཐུབ་ཡོད་མ་རེད་བ། དེ་ཡིན་དུས་སྡིངས་ཆ་བཟོས་ནས་ཁོ་རང་ཚོ་གི་དམིགས་ཡུལ་དེ་འགྲུབ་ཐུབ་ཡ་བཟོ་ཡ་དེ་མི་ཐོག་རྒན་པ་དེ་ཚོ་ལས་འགན་རེད་བསམ་གྱི་འདུག་ར། ད་ང་རང་འདྲ་བོ་ཡིན་ན་ཅིག་ཡ་ཆེ་རུ་ཅིག་ད་ལོ་30་ནང་སླེབས་ཚར་རེད། དེ་ཡིན་དུས་ད་མི་རབས་གཞོན་པ་དེ་ཚོ་ཁོང་ཚོ་ལ་སྡིངས་ཆ་ག་འདྲ་བསྐྲུན་དགོས་འདུག་ཁོང་ཚོ་ང་ལས་ལྷག་ག་འདྲ་བཟོ་དགོས་འདུག་ཨ་ནི་ང་རང་དགེ་རྒན་ཅིག་རེད། ད་ལྟ་ར་དགེ་རྒན་ཐབས་ཆག་ཅིག་རེད། ཨ་ནི་འབྲོག་པའི་ས་ཁུལ་ཅིག་ལ་འཚར་ལོངས་བྱས་ནས་བསྡད་སླེབས་ཡོད་རེད། ཨ་ནི་ད་ང་ག་དུས་ནས་འཛིན་གྲྭ་ཁྲིད་དུས་བསམ་བློ་ག་རེ་བཏང་གི་ཡོད་ལབ་ན། སྤུ་གུ་མ་འོངས་པ་གི་ད་ལྟ་སྤུ་གུ་ཞིག་འདུག་དེ་ང་ལས་ལྷག་ག་འདྲ་བཟོ་ཐུབ་འདུག་དྲི་བ་འདི་དྲིས་ཡོད་ར། ཁོ་རང་ཚོ་མ་འོངས་པ་གལ་སྲིད་ཨ་རི་གི་སྲིད་འཛིན་ཆགས་སྙིང་བྲོ་ན་ར་གོ་སྐབས་ཡོད་རེད། དངོས་གནས་ཡོད་རེད། ད་ང་རང་ཚོ་བསྐྲུན་པ་ཡིན་ན་སྤུ་གུ་ཆུང་ཆུང་སྒང་ནས་རྒྱབ་སྐྱོར་བྱེད་བྱེད་བྱེད་ཨེ་འདྲ་བྱས་ནས་ཨ་ནི་འགོ་ཁྲིད་ཆགས་ཀྱི་ཡོད་རེད། མིན་ན་མཚན་གཅིག་ནས་འགོ་ཁྲིད་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ངས་ག་དུས་ན་ང་རང་ཚོ་གི་སྤྱི་ཚོགས་ཕ་མ་དེ་ཚོ་ག་རེ་ལབ་བསྡད་ཡོད་ལབ་ན། ཆུང་ཆུང་སྒང་ནས་གོ་སྐབས་ག་རེ་འདྲ་བོ་བྱས་ན་ལེན། དཀའ་ལས་བརྒྱབ་ར། ཨེ་འདྲ་ཅིག་ཤུགས་བརྒྱབ་འགྲོ་འགྲོ་འགྲོ་བསྡད་པ་ཡིན་ན་ཨ་ནི་རྩེ་གྲ་ཆགས་ཀྱི་རེད། ཉི་མ་གཅིག་དང་ཟླ་བ་གཅིག་དང་ལོ་གཅིག་ནང་ལོགས་ལ་འགོ་ཁྲིད་ཆགས་ཐུབ་ཀྱི་མ་རེད། དེ་ཡིན་དུས་སྐབས་སུ་ཤེས་ཡོན་ཟེར་ཡ་དེ་ངས་ག་དུས་ན་སྤུ་གུ་དེ་ཚོ་ག་རེ་ལབ་ཡོད། It's a lifelong journey ར། མི་ཚེ་གང་ཚ་ལ་ཤེས་ཡོན་སྦྱང་བསྡད་ཡ་ཅིག་རེད། མ་གཞི་ཁྱོད་ལོ་30་སྦྱངས་ཚར་ཚར་ཚར་རེད་ལབ་ཡ་འགྲོ་ཡོད་མ་རེད་ར། དེ་ང་ཚོའི་གི་བསམ་བློ་དེ་བརྗེ་པོ་རྒྱག་དགོས་དཔེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒན་པ་དེ་ཚོ་ག་རེ་གསུང་གི་འདུག་ལབ་ན་ལོ་40་སླེབས་ཚར་དུས་ཨ་ད་ང་ཚོ་རྒན་འཁོགས་ཆགས་ཚར་རེད། སྦྱང་ཡ་ཡོད་མ་རེད་ལབ་ཡ་ཅིག་ར། དེ་ང་ཁྱོན་ནས་ཁས་ལེན་མེད་ར། ང་ག་རེ་བསམ་གི་འདུག་ལབ་ན་ང་རང་འདྲ་བོ་བྱས་ན་ལོ་70་80་སླེབས་ན་མུ་མཐུད་ནས་སྦྱང་ཡ་ཡོད་རེད་བསམ་གི་འདུག་ར། ང་ཚོ་སངས་མ་རྒྱས་བར་དུ་སྦྱང་ཡ་ཡོད་རེད། དེ་ཡིན་དུས་སྐབས་སུ་ལ་སྤུ་གུ་ལ་ཆུང་དུས་ནས་དེའི་གོམས་གཤིས་དེ་བསམ་བློ་བཏང་སྟངས་དེ་བསླབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སོ། འཆི་མེད་ལགས་ད་ད་ལྟ་དགེ་རྒན་གྱི་ད་ལྟ་ཕྱག་ལས་ཅིག་གནང་གི་འདུག་དེའི་ནང་ལོགས་ལ་སློབ་ཚན་གཙོ་བོ་ག་རེ་ཁྲིད་གནང་གི་ཡོད་རེད། ད་ལྟ་ང་ལས་ཀ་བྱེད་ས་དེ་ཨིན་ཇི་གི་སྒེར་གྱི་སློབ་གྲྭ་ཅིག K through 12 རེད་ར། ངའི་གི་གཙོ་བོ་ཁྲིད་ཡ་དེ་ཨ་རི་གི་ལོ་རྒྱུས་དང་ཨ་ནི་ནིའུ་ཡོག་སི་ཊི་དམིགས་བསལ་གྱི་ནི་ནིའུ་ཡོག་གི་ལོ་རྒྱུས་ཁྲིད་ཀྱི་ཡོད་རེད། ཨ་ནི་ད་ལྟ་འཛམ་གླིང་གི་ལོ་རྒྱུས་ཡང་བསླབ་ཀྱི་ཡོད་རེད། ད་ལྟ་དགེ་རྒན་གནང་གི་འདུག་སྤྱིར་བཏང་ཨ་རི་ནང་ལོགས་ལ་མི་ཚེ་འོ་ན་བྲེལ་བ་ཚ་བོ་རེད་ར། སོང་ཙང་འཆི་མེད་ལགས་ཕ་གིའི་སོ་སོའི་སྒེར་གྱི་ཕ་གིའི་སློབ་གྲྭ་ལ་ཕྱག་ལས་ཅིག་གནང་དགོས་ཀྱི་ཡོད་རེད། ཡང་དེའི་ཞོར་དེ་ལ་ད་སོ་སོས་ཀྱི་ཅིག་དོ་སྣང་ཆེན་པོ་འདྲ་བོ་བྱས་བྱས་ནས་ད་ལྟ་ཡིན་ད་ཡིན། ཅིག་སྤུ་གུ་ཚོ་ལ་བོད་ཡིག་དང་རིག་གཞུང་གི་སློབ་ཁྲིད་ཅིག་གནང་གི་འདུག་དེ་ནང་ལོགས་ལ་ད་ལས་འཆར་མང་པོ་འདྲ་བོ་ཅིག་འདུག་དེ་ནང་ལོགས་ནས་བོད་པའི་གི་གཞོན་སྐྱེས་ཚོ་ལ་ད་ལྟ་བོད་ཡིག་བསླབ་པའི་སྦྱོར་བ་དེ་སོ་སོའི་ངོས་ནས་བསམ་བློ་འདྲ་བོ་ཅིག་ག་འདྲས་འཁོར་བས། ལགས་རེད། ད་སྤྱིར་བཏང་གི་ཡིན་ད་ཡིན་ཤེས་ཡོན་ལྟེ་གནས་ཁང་དེ་ཐོག་མར་འགོ་བཙུགས་ནས་ལོ་7་ཙམ་འགྲོ་གི་རེད། ད་ང་ཚོའི་དང་པོ་དེ་འགོ་མ་བཙུགས་སྔོན་ལ་ང་རང་སྤྱིར་བཏང་གི་ནིའུ་ཡོག་ལ་ང་རང་ཚོ་བོད་པ་མི་འབོར་དེ་མང་རུ་མང་རུ་འགྲོ་ཡོད་ངས་ཧ་གོ་ཡོད་རེད་བ། ད་ག་ནང་བཞིན་ང་ཆུང་དུས་ང་རང་དེ་གཟའ་ཉི་མའི་སློབ་གྲྭ་ལ་འགྲོ་མྱོང་མཁན་སློབ་ཕྲུག་ཅིག་ཡིན་རེད་བ། ཨ་ནི་ ང་རང་ངོས་ནས་སོ་སོ་གི་ད་དགེ་རྒན་ཁ་ཤས་དཔེ་མི་སྲིད་སྐུ་ལས་ཧང་སང་ཡ་བསྐྱོན་ཡོད་རེད། ད་གཟའ་ཉི་མའི་སློབ་གྲྭ་ཐོག་མ་འགོ་བཙུགས་མཁན་དེ་རྒན་དཔལ་རྡོར་ལགས་པད་མ་རྡོ་རྗེ་ལགས་ཀྱིས་འགོ་བཙུགས་ཡོད་རེད། ཨ་ནི་ཁོ་རང་འདྲ་བོ་བྱས་ན་ང་རང་ལ་དམིགས་བསལ་ད་བོད་ནས་རེད། འདི་ལ་ཨ་ནི་བསྡད་ས་ཡ་ཞེད་སྣང་ཚ་བོ་ཅིག་དེ་འདྲ་ཞིག་བསྡད་ཡོད་རེད། དེ་དུས་ཅིག་བྱམས་སྐྱོང་ཧང་སང་ཡ་གནང་སོང་ར། ཨ་ནི་ད་ནང་བཞིན་གྱི་ད་དབྱིན་ཇིའི་སློབ་གྲྭ་འགྲོ་དུས་ཡང་སོ་སོ་ལ་ཅིག་བྱམས་སྙིང་རྗེ་སྤྲད་མཁན་དགེ་རྒན་མང་པོ་ཅིག་ཐུག་སོང་། དེ་ཡིན་དུས་ཁོ་རང་ཚོས་ང་ལ་ཅིག་སེམས་ཤུགས་འདྲ་བོ་ཅིག་སྤར་ནས། ཨོ་ད་འདི་ང་རང་འདྲ་བོ་ཅིག་འབྲོག་ཕྲུག་དེ་འདྲ་ག་གེ་མ་ཤེས་མཁན་ར། ལོ་12་སློབ་གྲྭ་འགྲོ་མ་མྱོང་མཁན་ཅིག་གིས་ང་ལ་ད་སོ་སོ་གིས་ཅིག་བྱེད་ཐུབ་རེད་བསམ་སྤོབས་པ་སྤྲད་མཁན་བྱུང་དུས། ད་ངས་མ་འོངས་པ་ལ་ཅིག་བྱེད་ཐུབ་རེད་བསམ་བསམ་པའི་སེམས་ཤུགས་དེ་སླེབས་སོང་ར། དེ་ཡིན་དུས་ཨ་ནི་ང་རང་ད་ནིའུ་ཡོག་ལ་ཅིག་བྱེད་ཡ་ད་བསམ་བློ་སྔོན་ལ་ཡོད་ར། ཡིན་ནའི་ད་ག་འདྲས་སེ་འགོ་བཙུགས་དགོས་རེད་ལབ་དེ་དྲི་བ་རེད་ཤག་དེ་ཡིན་དུས་ཨ་ནི་ང་2000་ཕལ་ཆེར་12་ཡིན་ན་13་ཡིན་ཅིག་ལ་ད་ལྟ་མ་གཅིག་ལབ་ནས་ཚོགས་པ་ཅིག་ཡོད་རེད། ཨ་ནི་དེ་ལ་ཁོང་ཚོ་གིས་བཀའ་མོལ་གནང་ག་ཕེབས་རོགས་བྱེད་ད་ཟེར་ནས་སྐད་ཆ་ཁ་ཤས་ཤིག་བཤད་ཡིན། དེའི་ནང་ལ་སྐད་ཆ་བཤད་དུས་ངའི་རོགས་པ་ད་ལྟ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་ཐོག་མ་འགོ་བཙུགས་མཁན་གྱི་རོགས་པ་ཅིག་ཡོད་རེད། ཨ་ནི་ཁོ་རང་གིས་ང་ལ་རྩ་ཡོང་བྱས། ད་ང་གཉིས་མཉམ་དུ་ལས་ཀ་བྱས་ནས་ཅིག་བྱེད་དགོས་ཀྱི་འདུག་ལབ་ཅིག་ར། ཁོ་ཡ་སེམས་ཤུགས་དེ་འདུག་དེ་ཡིན་དུས་ཨ་ནི་ང་གཉིས་ཕར་ཚུར་སྐད་ཆ་བཤད་ཀྱི་བཤད་ཀྱི་བྱས། ད་ང་གཉིས་ག་ལ་རེད། ད་འདི་ལུང་པ་འདི་ལ་སྤུ་གུ་དེ་ཚོ་བོད་སྐད་ཤེས་ཀྱི་མི་འདུག་བོད་ཡིག་སྦྱང་ཐུབ་ཀྱི་མི་འདུག་ད་ག་རེ་བྱེད་ག་ཟེར། ཨ་ནི་ང་གཉིས་ཀྱི་བསམ་བློ་འདི་ག་རེ་ལབ་ན། ང་རང་ཚོ་བོད་པ་གི་གོམས་གཤིས་ནང་སྤྱིར་བཏང་གི་སྤུ་གུ་ཆུང་ཆུང་ལ་སྒྲུང་དེབ་ཀློག་ཡ་དེ་མི་འདུག་ཨ། སྔོན་མ་ད་ལོ་10་སྔོན་ལ་རོ། ད་ད་ལྟ་ཡར་རྒྱས་འགྲོ་གི་འདུག་དཔེ་ཡག་པོ་འགྲོ་གི་འདུག་དགའ་པོ་ཡོད། དགའ་བསུ་ཡོད། ཡིན་ནའི་ལས་དེ་དུས་སྐབས་སུ་ང་གཉིས་ཀྱི་དང་པོ་བསམ་བློ་ག་འདྲ་འཁོར་སོང་ལབ་ན། ཨ་ནི་དགོང་དག་ཉལ་དུས་སྤུ་གུ་དེ་ཚོ་སྒྲུང་དེབ་ཀློག་ཡ་དེ་འདྲ་ཡོད་རོ། Bedtime reading། དེ་བྱེད་ཡ་གི་བསམ་བློ་འཁྱེར་ནས་ང་གཉིས་མཉམ་དུ་ལས་ཀ་བྱེད་དགོས་ལབ། དེ་བྱེད་དུས་ད་ང་གཉིས་bedtime reading བྱེད་དུས་སྒྲུང་རྒྱག་ཚིག་ཞིག་ཀློག་ནས་དེ་ལ་བཞག་གི་ཡོད་རེད། ཡུ་ཊུབ་སྒང་ལ། ཡིན་ནའི་ལྟ་མཁན་ཡོད་མ་རེད། ད་ང་ཚོས་འདི་བསམ་བློ་བཏང་ར། ད་ང་ཚོ་ཕ་མ་མཉམ་དུ་ལས་ཀ་བྱེད་དགོས་འདུག་དེ་བྱེད་དུས་ཨ་ནི་ཐོག་མ་སྤུ་གུ་གཅིག་གཉིས་ནས་འགོ་བཙུགས་རེད། སྤུ་གུ་གཅིག་གཉིས་ནས་འགོ་བཙུགས་ནས་ཕ་གིའི་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་དེ་དམིགས་བསལ་གྱི་ད་ལྟ་ང་རང་ཚོ་བོད་རིགས་ཚོ་བསྡད་ས་ཀུའིན་སི་ལབ་ནས་ས་ཆ་ཅིག་ཡོད་རེད། སྤྱིར་བཏང་ང་དེ་དུས་བསྡད་ས་དེ་མེན་ཧ་ཊན་ལ་བསྡད་ཡོད། ཨ་ནི་ཕ་གི་རང་ལ་བཙུགས་བྱས་ཨ་ནི་ང་རང་ཚོ་བོད་པ་དེ་ཚོ་སྟབས་བདེ་ཡོད་རེད་ཟེར་ར། ཨོ་ཕིས་ཆུང་ཆུང་ཅིག་ཡོད་རེད། དེ་ནས་འགོ་བཙུགས་བྱས་ཨ་ནི་དེ་ནས་དཀའ་ལས་བརྒྱབ་བྱས་ག་ལེ་ག་ལེ་ཡར་ཆེ་རུ་ཆགས། ཨ་ནི་ད་ག་ནང་བཞིན་ང་རང་ཚོའི་བོད་པ་གཞོན་སྐྱེས་མང་པོ་ཅིག་དགའ་བསུ་བྱས་བྱས་རྒྱབ་སྐྱོར་བྱས་བྱས་ནས་ཨ་ནི་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་དེ་ཐོག་མ་དེ་འདྲ་བྱས་ནས་འགོ་བཙུགས་ཐུབ་ཡོད་རེད་ར། ཨ་ནི་ད་ལྟ་དེ་བོད་ཡིག་བོད་སྐད་ཁྲིད་ཡ་དེ་ད་ང་རང་ཚོ་འགན་གཙོ་བོ་ཆེ་ཤོས་ཅིག་རེད་བ། ཡིན་པ་རེད། ད་དེའི་དམིགས་ཡུལ་རང་གིས་ནི་དང་པོ་འགོ་བཙུགས་པ་རེད། ཡིན་ནའི་ལས་ད་ཕྱིས་སུ་ལ་ཕ་མ་དེ་ཚོ་མཉམ་དུ་ལས་ཀ་བྱེད་དུས་ང་རང་ཡིན་ནའི་སྤྱིར་བཏང་གི་ད་འདི་ལ་འཚར་ལོངས་བྱེད་དུས་ཧ་གོ་ཡོད། ཕ་མ་དེ་ཚོ་གིས་སྤུ་གུ་དེ་ཚོ་ལ་བོད་ཡིག་བོད་སྐད་གཅིག་པུ་མིན་པ་དབྱིན་ཇིའི་ཐོག་ནས་རོགས་རམ་དགོས་ཡོད་པ། ག་རེ་ལབ་ན་ང་རང་ཚོ་བོད་ཕྲུག་དེ་ཚོ་ཡང་དབྱིན་ཇི་གི་སློབ་གྲྭ་འགྲོ་དུས་དབྱིན་ཇི་མཉམ་དུ་བསྡུར་དགོས་རེད་བ། ཨང་རྩིས་དང་དབྱིན་ཇི་ཚང་མ་གནས་ཚད་གཅིག་པ་གཅིག་པ་སླེབས་དགོས་རེད་བ། ད་དེ་སླེབས་ཐུབ་ཀྱི་ཡོད་མ་རེད། དངོས་གནས་ལས་མང་པོ་ཅིག་སླེབས་ཐུབ་ཀྱི་མེད་ཙང་ནི་སློབ་གྲྭ་གཞན་དག་དེ་འདྲ་བཏང་གི་ཡོད་རེད། ཁུ་མང་ལབ་ཡ་འདྲ་བོ་དང་SCP་ལབ་ཡ་འདྲ་བོ་དང་དེ་ཚོ་བཏང་དུས། ཨ་ནི་ད་ང་རང་ཚོའི་བོད་ཕྲུག་ཚོ་ལ་སོ་སོ་གི་འདྲ་བོ་འདྲ་བོ་མི་གཅིག་གིས་སློབ་ཚན་ཁྲིད་པ་ན་འདྲ་གི་མ་རེད། ད་སོ་སོ་སེམས་ཐག་ཡིན་ན་ཉེ་པོ། སྐད་བཤད་ན་སྟབས་བདེ་ཨ། ཨ་ནི་ད་ག་ནང་བཞིན་གྱི་དགེ་རྒན་མཉམ་དུ་འཆམ་པོ་ཡོད་ན་སྤུ་གུ་དེ་རང་བཞིན་མེད་ད་ཡི་གེ་སྦྱང་ཡ་དེ་ལ་དབྱིངས་སླེབས་ཀྱི་འདུག་ཨ། དེ་ཡིན་དུས་བོད་པའི་སྤུ་གུ་ལ་བོད་པ་གིས་བསླབ་ཐུབ་ན་ཡག་པོ་འདུག་ཨ་བསམ་ནས་ཨ་ནི་སེམས་ཤུགས་དེ་འཁྱེར་ནས་ལས་ཀ་བྱས་པ་རེད་ར། དེ་ཡིན་དུས་ད་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་འདྲ་བོ་ཡིན་ན་ཐོག་མ་སྤུ་གུ་གཅིག་གཉིས་ནས་འགོ་བཙུགས་རེད། ད་ལོ་7་ནང་ལོགས་ལ་མི་1000་ལྷག་ཙམ་མཉམ་དུ་ལས་ཀ་བྱས་ཚར་བ་རེད། ཨ་ནི་ང་རང་འདྲ་བོ་བྱས་ན་ད་སྤྱིར་བཏང་གི་སྒེར་གྱི་ལས་ཀ་བྱེད་དུས་ཁོང་ཚོ་ལབ་ཀྱི་འདུག་ཁྱོད་རང་གིས་འདི་ལ་ལས་ཀ་མི་གཅིག་དང་ཕྱེད་ཀ་གི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ད་དུང་ཁྱོད་ཚོགས་པ་ཞིག་དེ་ག་འདྲ་བྱེད་ཀྱི་ཡོད་གསུང་གི་འདུག་ར། ད་སྤྱིར་བཏང་ང་ད་ལྟ་འདྲ་བོ་ཡིན་ན་སོ་སོ་ནང་མི་གས་ཟིན་ཡོད་མ་རེད་བ། དེ་ཡིན་དུས་ད་དུས་ཚོད་ཅིག་ཡོད་ཡོད་གང་ཚ་དེ་ཤེས་ཡོན་སྒང་ལ་བཏང་གི་ཡོད་རེད། ཕ་གི་གཟའ་ཟླ་བ་ནས་པ་སངས་སོ་སོ་ལས་ཀ་སྒང་ལ་སྤུ་གུ་བསླབ་ཀྱི་ཡོད་རེད། ཕྱི་རྒྱལ་སྤུ་གུ་རེད། ད་ཡང་ད་ག་ནང་བཞིན་གྱི་ང་རང་གི་ག་རེ་འཇོན་པ་དེ་ད་ཁོ་རང་ཚོ་དུས་ཚོད་སྤྲད་ཀྱི་ཡོད། ག་རེ་ཟེར་ན་ཁོང་ཚོ་མ་འོངས་པ་གི་འགོ་ཁྲིད་ཆགས་ཀྱི་རེད་བ་ར། ཨ་ནི་དམིགས་བསལ་གྱི་ད་ལྟ་སྒེར་གྱི་སློབ་གྲྭ་གི་སློབ་ཕྲུག་འདྲ་བོ་ཚོ་འདྲ་བོ་བཞག་པ་ཡིན་ན་ཁོ་རང་ཚོ་100%་མ་འོངས་པ་ལ་ད་འགོ་ཁྲིད་གལ་ཆེན་པོ་དེ་འདྲ་ཆགས་ཀྱི་རེད། ག་རེ་ཟེར་ན་ཁོ་རང་ཚོ་ལ་དཔལ་འབྱོར་ཡོད་རེད། ཕ་མ་གི་རྒྱབ་སྐྱོར་ཡོད་རེད། ཤེས་ཡོན་ཡོད་རེད། ཨ་ནི་འདི་ཨ་རི་གི་ལོ་རྒྱུས་ལ་བལྟས་པ་ཡིན་ན་སྐད་གྲགས་ཆེན་པོ་འགོ་ཁྲིད་དེ་ཚོ་ཅིག་སློབ་གྲྭ་ཚད་ལྡན་འགྲོ་རྒྱུ་དེ་འདྲ་ནས་ཐོན་གྱི་འདུག་བ། དེ་ཡིན་དུས་ད་ང་རང་འདྲ་བོ་ཡིན་ན་ཕ་གིར་ལས་ཀ་བྱེད་དུས་འགན་ཆེན་པོ་སླེབས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་དཀའ་ལས་བརྒྱབ་ནས་བྱེད་ཀྱི་ཡོད། ཨ་ནི་ཕ་གི་ལ་ཡང་སྦྱང་ཡ་མང་པོ་ཞེ་དྲག་འདུག་དེ་ཚོ་ཚང་མ་སྦྱང་རྒྱུ་ཚུར་འཁྱེར་ཡོང་བྱས་ང་རང་ཚོ་བོད་པའི་སྤྱི་ཚོགས་སྤུ་གུ་དེ་ཚོ་ཅིག་ཕན་ཐོགས་ན་བསམ་ནས་ཨ་ནི་ད་དཀའ་ལས་བརྒྱབ་དང་རྒྱག་བཞིན་པ་ཡིན། ཨ་ནི་གཅིག་ནས་དངོས་གནས་དཀའ་ལས་འདུག་ག་རེ་ཟེར་ན་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ལས་ཀ་བྱས་ཚར་བའི་གཞུག་ལ་ཨ་ནི་མི་སུ་འདྲ་བོ་ཅིག་ཡིན་ན་ཁ་བཏང་མཁན་མང་པོ་འདུག་ཨ་ནི་ང་རང་ཚོ་ཚང་མ་མི་རེད། ཨ་ནི་མཚམས་མཚམས་རེ་ཡང་ཅིག་སེམས་ཤུགས་ཆག་མཁན་འདྲ་བོ་ཡོང་གི་འདུག་དེ་ཡིན་ནའི་ལས་གཙོ་བོ་དེ་ག་རེ་དགོས་ཀྱི་འདུག་ལབ་ན་སོ་སོའི་སེམས་ནང་ལོགས་ལ་ཨོ་ཁེ་ང་རང་ལ་དམིགས་ཡུལ་འདི་ག་ཞིག་ཡོད། ངའི་དམིགས་ཡུལ་འདི་ང་རང་ཚོ་སྤྱི་ཚོགས་འདི་ཡར་རྒྱས་འགྲོ་ཡ་གི་དམིགས་ཡུལ་རང་ཡིན། དེ་ངས་ལས་ཀ་ག་འདྲ་བྱེད་དགོས་ཀྱི་འདུག་དེ་ལམ་ཁ་དེ་ག་འདྲ་འདུག་དེ་སྒང་ལ་རང་ཕོ་ཀ་སི་བྱེད་པ་ཡིན་ན་ནི་ལམ་ཁ་ལ་ད་སེམས་ཤུགས་ཆག་མཁན་ཉུང་ཉུང་ཆགས་ཀྱི་འདུག་ར། དེ་ཡིན་དུས་ཨ་ནི་དམིགས་ཡུལ་དེ་ཟིན་པ་མ་ཚད་ཨ་ནི་ཕ་གི་ལ་ཊར་གེཊ་ཡོད་པ་བྱས་ར། ཨ་ནི་སོ་སོའི་ངོས་ནས་དཔེ་དེ་དམིགས་ཡུལ་དེ་ལ་ཡིད་ཆེས་གཙང་མ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འཆི་མེད་ལགས་ད་ལྟ་གོང་ལ་ཁྱུག་ཅིག་གསུངས་སོང་། སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ལབ་རྒྱུ་གླེང་རྒྱུ་དེ་འདྲ་མང་པོ་ཡོང་བསྡད་ཀྱི་རེད། དཔེར་ན་འཆི་མེད་ལགས་དེ་ཕྱག་ལས་ཀྱི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་འདྲ་བོ་གཙོ་བོ་ག་རེ་འདྲ་བོ་ཞིག་འཕྲད་སོང་། ད་ད་ལྟ་འདྲ་བོ་ཡིན་ན་སྤྱིར་བཏང་གི་གང་ཤེས་ཡོན་ཐོག་ལས་ཀ་བྱེད་ཀྱི་ཡོད་ཙང་ཨ་ནི་ཅིག་རྡོག་རྡོག་འདི་རེད་ལབ་ནས་ཞུ་ཞུ་གལ་བྱུང་མ་སོང་ར། ཡིན་ནའི་ལས་ད་ང་རང་ངོས་ནས་ག་རེ་འདྲ་བོ་ཅིག་མཐོང་གི་འདུག་ལབ་ན། ང་ཚོའི་ད་བོད་པའི་གི་འགྲོ་སྟངས་འདྲ་བོ་ཞིག་བལྟས་པ་ཡིན་ན་ར། ཤེས་ཡོན་གྱི་ལོ་རྒྱུས་ལ་བལྟས་པ་ཡིན་ན། ད་ལོ་50 60་གོང་ལ་གོང་ས་མཆོག་བཀའ་དྲིན་གྱིས་TCV་ཡོད་རེད་བ། ཨ་ནི་TCV་ཚང་མ་བླ་མས་བྱས་ནས་ང་རང་ཚོ་ད་ལྟ་བར་དུ་ལ་ད་མ་རྗེ་བཙུན་པད་མ་ར་ཁོ་རང་ཚོ་སྐུ་ལས་བསྐྱངས་ནས་ཨ་ནི་ང་ཚོ་གི་སྤུ་གུ་ངོས་ནས་ཕ་མ་ངོས་ནས་པེ་ཤ་སྤྲད་དགོས་བྱུང་ཡོད་མ་རེད་བ། ད་འདི་གི་ཀླད་པ་ཅིག་ཡོད་ར། འདི་མང་པོ་ཅིག་གིས་ཨ་རི་ལུང་པ་ཡི་ཁྱེར་སླེབས་ཡོད་འདུག་བ། ཤེས་ཡོན་འདི་ཧ་ལམ་མ་ཟད་རིན་མེད་ཡིན་པ་འདྲ་བོ་ཅིག་ད་འདི་ངས་བརྗེ་པོ་རྒྱག་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། དེ་བྱས་ནས་ངས་ཀྱི་ད་ལྟ་ཡིན་དང་ཡིན་གྱི་མི་ཤན་ནང་ལ་ག་རེ་བྲིས་ཡོད་རེད་ན། Revolutionize Education ལབ་ཡོད། ག་རེ་བྱས་ནས་ལབ་ཡོད་རེད་ལབ་ན། འདིའི་ལུང་པ་དེ་སྤྱིར་བཏང་གི་ཚད་ལྡན་གྱི་རྒྱལ་ཁབ་རེད་དེ། ཁྱོད་རང་གི་རིན་མེད་ཀྱི་ཤེས་ཡོན་གཅིག་པོ་ལ་མགོ་འཁོར་ནས་བསྡད་པ་ཡིན་ན་གོ་སྐབས་མང་པོ་ཅིག་བརླག་འགྲོ་གི་རེད། དེ་ཡིན་དུས་ང་རང་ཚོ་གི་སྤྱི་ཚོགས་ཀྱི་ཤེས་ཡོན་རིན་ཐང་སྤྲད་ཀྱི་ཡོད། གལ་ཆེན་པོ་བརྩི་གི་ཡོད། ཡིན་ནའི་འགྲོ་སོང་གཅིག་ཀྱང་མ་བཏང་པ་ཡིན་ན་ཁ་ནས་བཤད་ཡ་གཅིག་པོ་ཅིག་ལག་ལེན་བསྟར་གྱི་ཡོད་མ་རེད་བ། དེ་ཡིན་དུས་དམིགས་བསལ་གྱི་ཤེས་ཡོན་ལ་རིན་ཐང་སྤྲད་ཀྱི་ཡོད་ན། དེ་ག་ནང་བཞིན་ཤེས་ཡོན་ལ་འགྲོ་སོང་བཏང་དགོས་དེ་དཔེ་གལ་ཆེན་པོ་རེད་ར། ག་རེ་ཟེར་ན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་གསེར་དང་ཅིག་ཡོད་ར། དུག་ལོག་གོང་ཆེན་པོ་ཉོ་ཡ་དེ་ཚོ་ལ་ཞེ་དྲག་མ་འཚེར་མཁན་འདྲ་བོ་ཅིག་ཡང་ཤེས་ཡོན་ལ་སྒོར་མོ་10 15་བཏང་དགོས་ན་ཡང་འཚེར་མཁན་འདྲ་བོ། ད་དེ་ངས་ནོར་འཁྲུལ་ཆེན་པོ་ཞིག་མཐོང་གི་འདུག་ག་རེ་ལབ་ན་ད་ང་རང་འདྲ་བོ་ཅིག་ལས་ཀ་བྱེད་ས་འགྲོ་ན་ཕ་མ་རྒྱུ་ཕྱུག་པོ་ཡོད་རེད། ཁོང་ཚོ་སྤྲད་ཐུབ་མཁན་ཡོད་རེད། ཡིན་ན་ཕ་མ་རྒྱུ་ཕྱུག་པོ་མེད་མཁན་ཡོད་རེད། ཁོང་ཚོ་གི་ལོ་རེར་ཕྲག་60་སྤྲད་ཀྱི་ཡོད་རེད། K through 12་རེད་ད། ཁོང་ཚོ་གི་ཤེས་ཡོན་དེ་འདྲའི་ཅིག་ལ་རིན་ཐང་སྤྲད་ནས་མ་འོངས་པ་སོ་སོའི་སྤུ་གུ་དེ་རྩེ་གྲ་སླེབས་ཡ་ཆེད་དུ་ལ་འགྲོ་སོང་དེ་ག་ཙམ་ཞིག་བཏང་གི་ཡོད་རེད། ད་ང་རང་ཚོ་གི་སྤྱི་ཚོགས་ཀྱི་སྒོར་མོ་10 15་ལ་ཕངས་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་ག་པར་སླེབས་ར། དེའི་བསམ་བློ་དེ་ཕ་མ་དེ་ཚོ་ལ་ཅིག་ག་དུས་ནས་འགྱུར་བ་བཏང་ཡ་ལ་ག་དུས་ནས་སྐད་བཤད་བསྡད་ཀྱི་ཡོད། ཨ་ནི་ཁ་ཤས་དངོས་གནས་དྲང་གནས་ཀྱི་ཅིག་ང་རང་སེམས་ཤུགས་ཡོད་ནས་ལབ་ཀྱི་ཡོད་པ་ཧ་གོ་གི་འདུག་ཨ་ནི་ཅིག་ཐུགས་རྗེ་ཆེ་མང་པོ་ལབ་ཀྱི་འདུག་ཁ་ཤས་ཀྱིས་ཡང་ཨོ་ད་ཁོ་རང་གི་ཕ་གི་ཚོགས་པ་ཞིག་བཙུགས་ཡོད་དེ་ལ་རྒྱབ་སྐྱོར་བྱེད་ཡ་རེད་འདུག་བསམ་མཁན་འདུག་ར། དེ་ཡིན་དུས་ད་ང་རང་ངོས་ནས་ར་ཡིན་དང་ཡིན་ཅིག་ཚོགས་པ་ཅིག་རེད། འདི་ང་རང་གི་དམིགས་ཡུལ་འདི་ཚོགས་པ་དམིགས་ཡུལ་འདི་ག་རེ་ལབ་ན་སོ་སོ་གི་ཅིག་སྤྱི་ཚོགས་འདི་ཡར་རྒྱས་བཏང་ཐུབ་ན་བསམ་དམིགས་ཡུལ་འདི་འཁྱེར་གྱི་ཡོད་ར། ད་ང་རང་སྒེར་གྱི་ད་དངུལ་བཟོ་བ་ན་ང་རང་སྒེར་ལས་ཀ་བྱེད་ཀྱི་ཡོད་ར་བ། དེ་ཡིན་དུས་མི་གི་ག་རེ་བསམ་བློ་ལ་མ་བལྟ་བ་བྱས་ནས་སོ་སོ་གི་བསམ་བློ་ཡག་པོ་ཞིག་འཁྱེར་བསམ་བློ་དེ་ལ་ཡིད་ཆེས་བྱས་ནས་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དཔེར་ན་ཡིན་དང་ཡིན་ལབ་ན་ཚོ་བསྟི་གནས་ཅིག་རེད། འགྲོ་སོང་མང་པོ་འགྲོ་གི་རེད་བ། ཡང་སོ་སོ་སྒེར་གྱི་ཡོད་ནས་དེ་འདྲས་སོ་སོ་ག་འདྲས་སྟངས་འཛིན་འགྲོ་ཤེས་ཀྱི་ཡོད་ན། ཡ་ད་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་དེ་ཨ་ནི་ཁེ་བཟང་མེད་པའི་ཚོགས་པ་ཆགས་བསྡད་ཡོད་རེད། ང་ཚོའི་གི་ལོ་རེ་ལ་ཁྲལ་རྒྱབ་རྒྱུ་དེ་གང་ཚ་ཡ་ཝེབ་སའིཊ་ག་བཞག་པ་རེད། Public knowledge དེ་འགྲོ་སོང་ག་འདྲས་བཏང་གི་ཡོད་མེད་ཁྲལ་སྒང་ལ་བྲིས་བཞག་ཡོད་རེད། ད་ལོ་5་ཡི་ནང་ལ་ཁྲལ་ལ་བལྟ་བ་ཡིན་ན་མཐོང་གི་རེད། ང་ཚོའི་ད་ལྟ་ང་དང་ངའི་ཁོ་ཕའུན་ཌར་གཞན་དག་ཅིག་ཡོད་རེད། ང་གཉིས་ཆ་ལོ་5་གང་ཚ་གླ་མེད་རེད། ལས་ཀ་བྱེད་རྒྱུ་ཚང་མ་གླ་མེད་རེད། ང་རང་གི་ཐོག་མ་དེ་ཡིན་དེ་ཡིན་ཤེས་ཡོན་ལྟེ་གནས་ཁང་འགོ་བཙུགས་དུས་སྐབས་སུ་ལ་འགྲོ་སོང་ང་རང་ཉིད་ཀྱི་སྦ་གི་ནས་འགྲོ་སོང་རྒྱག་རྩིས་བཏང་ཡོད་རེད། དངོས་གནས་དྲང་གནས་བཤད་པ་ཡིན་ན་ར། ད་སྤྱི་ཚོགས་ནང་ལ་ཁ་ཤས་ཀྱིས་ལབ་ན་ཨོ་ཁྲོམ་ར་བཙུགས་ཀྱི་འདུག་ལབ་ཡ་སོགས་པ་དང་ཧ་ལམ་མ་ཟད་ཁེ་བཟང་ཟ་ཡ་སོགས་པ་འགྲོ་བཤད་ཀྱི་འདུག Non profit ལབ་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། དེ་ལ་ཁེ་བཟང་ཟ་ཡ་ཧང་སང་གི་དཀའ་ལས་ཁག་པོ་ཡོད་རེད། ད་དཔེར་ན་ཆ་བཞག་ན་ངས་དཔེ་ཅིག་བཞག་དགོས་ར། ཁྱོད་རང་གི་སློབ་གྲྭ་ཅིག་འགོ་བཙུགས་ཚར་གི་གཞུག་ལ་དཔེ་ཆ་ག་རེ་སླེབས་པ་དེ་རང་འཇགས་ཕར་འགྲོ་སོང་བཏང་ཡ་རེད་མ་གཞི་ཁྱེར་ཡ་ཁྱེར་ཡོད་མ་རེད་ར། དེ་ཡིན་ཙང་ཨ་ནི་མི་གིས་ལབ་ན་ཁྱོད་རང་གི་དཔལ་འབྱོར་བཟོ་དགོས་ན་ཤེས་ཡོན་ལ་ལག་པ་མ་འཆང་ལག་པ་མ་འཆང་ལབ་ཡ་ཅིག་ཡོད་རེད། དེ་ལ་ལབ་ཡ་རྒྱུ་མཚན་ཅིག་ཡོད་རེད། ག་རེ་ལབ་ན་ཤེས་ཡོན་དེ་འགྲོ་སོང་ཆེན་པོ་རེད། ཨ་ནི་གལ་སྲིད་འཛིན་གྲྭ་ཅིག་ཚུགས་པ་ན་དགེ་རྒན་གླ་སྤྲད་དགོས་རེད། ནིའུ་ཡོག་སི་ཊི་འདྲ་བོ་ན་ཁང་གླ་ཆེན་པོ་རེད་ར། དེ་ཡིན་དུས་ཅིག་འགྲོ་སོང་གི་ཐོག་ལ་ཁ་ཤས་ཀྱི་བསམ་པ་ལ་ཅིག་འདི་ཨོ་བི་ཛི་ནེ་སི་སོ་ཤལ་བི་ཛི་ནེ་སི་འདྲ་བོ་རེད་བསམ་གི་འདུག་དེ་འདྲ་ཁྱོན་ནས་མ་རེད། ད་དངོས་གནས་ནོན་པོ་རོ་ཕིཊ་རེད། ནོན་པོ་རོ་ཕིཊ་ཡིན་ཙང་ད་ལྟ་འདི་འགྲོ་སོང་འདི་ཚོ་ག་འདྲ་བྱེད་ཡོད་མེད་ཚང་མ་ང་ཚོ་པབ་ལིཤ་བྱས་བཞག་རེད། ཨོན་ལའིན་ཚང་མ་ལྟ་ཡ་རེད། Public access information ཚང་མ་ད་ལྟ་མི་ཁོ་རང་ཚོ་ལྟ་ཐུབ་ཡོད་རེད། ད་བོད་ཀྱི་སྐད་ཡིག་བསླབ་ཡ་ད་འདི་གཅིག་རེད་ཤག་ཡང་རྣམ་པ་ཚོས་ཀྱི་ད་ལྟ་ཨ་རི་ནང་ལོགས་ལ་ཡོད་མཁན་ཡང་གཞོན་སྐྱེས་ཚོ་ལ་ད་ལྟ་ཀོ་ལེཇ་ཨེབ་ལའི་བྱེད་སྟངས་དང་དེ་འདྲས་ཀྱི་ལམ་སྟོན་ཞིག་གནང་གི་འདུག་ཡ་ད་འདི་ངས་ཀྱི་གསལ་བསྒྲགས་འདྲ་བོ་ཅིག་ཞུ་དགོས་བསམ་སོང་། དམིགས་བསལ་གྱི་ད་ང་ཚོའི་འདི་ནད་ཡམས་ཀྱི་རྐྱེན་གྱིས་ཨ་ནི་ལོ་གཅིག་ཙམ་ལ་ང་ཚོ་གི་འདི་འཛིན་གྲྭ་འདི་ཁྲིད་རག་ཡོད་མ་རེད། སྤྱིར་བཏང་གི་ནད་ཡམས་མ་ཡོང་སྔོན་ལ་ཨ་ནི་ང་ཚོའི་གི་ད་དབྱར་ཁ་སློབ་ཁག་ཅིག་ཡོད་རེད་བ། ཨ་ནི་ཀོ་ལེཇ་པི་རེབ་དེ་ཚོ་དཔེ་ཚགས་ཚུད་པོ་སྤུ་གུ་མང་པོ་ཡོང་ཁོ་རང་ཚོ་ཕན་ཐོགས་བྱུང་སོང་ལབ་ཨ་ནི་ང་ཚོ་ཕ་མ་དེ་ཚོས་ནི་དཔེ་དགའ་པོ་བྱེད་ཀྱི་འདུག་ད་ང་ཚོས་ན་ནིང་ལོ་བྱེད་ཐུབ་ཡོད་མ་ག་རེ་ཟེར་ན་ཝར་ཅུ་ཨལ་ཆགས་རེད་བ། དེ་ཡིན་དུས་ཏོག་ཙམ་དཀའ་ལས་ཁག་པོ་ཆགས་སོང་། ད་ལོ་ང་ཚོ་དམིགས་བསལ་གྱི་དབྱར་ཁ་ཨ་ནི་འཛིན་རིམ་གཉིས་གྲ་སྒྲིག་བྱས་ཡོད། དང་པོ་དེ་ཀོ་ལེཇ་པི་རེབ་བྱས། གཉིས་པ་དེ་ད་ལྟ་དབྱར་ཁའི་སློབ་ཁག་སྤུ་གུ་ལོ་4་ནས་8་བར་ལ་སྤུ་གུ་ཁོང་ཚོ་ལ་ད་དབྱར་ཁའི་སློབ་ཁག་ཅིག་འགོ་བཙུགས་ཡོད་རེད། ད་ཀོ་ལེཇ་པི་རེབ་དེ་བཞག་པ་ཡིན་ན་གཞི་བཞག་པ་ཡིན་ན་དམིགས་བསལ་གྱི་ད་ལྟ་འཛིན་གྲྭ་11 12་འགྲོ་བཞིན་པའི་སློབ་ཕྲུག་ཚོ་ལ་ཨ་ནི་ལམ་སྟོན་བྱེད་ཡ་གི་འཛིན་གྲྭ་ཅིག་རེད། ད་འདི་ག་རེ་བྱས་ནས་བྱས་ཡིན་ལབ་ད་ང་རང་སྔོན་མ་ཐོག་མ་ཀོ་ལེཇ་འགྲོ་དུས་སྐབས་སུ་ལམ་སྟོན་མཁན་ཡོད་མ་རེད། ད་དགེ་རྒན་རང་ལ་ད་རེ་བ་སྐྱེ་རེད་ར། ཨ་ནི་ང་གཅིག་ནི་དཔེ་ལག་སྐྱེས་བྱུང་བ་རེད། ག་རེ་ཟེར་ན་བསོད་བདེ་ཆེན་པོ་བྱུང་བ་རེད། ག་རེ་ཟེར་ན་ང་རང་དགེ་རྒན་དངོས་གནས་དྲང་གནས་ཀྱི་སྙིང་རྗེ་ཡོད་མཁན་ཕ་མ་ནང་བཞིན་བྱས་ནས་ང་ལ་ལམ་ཁ་སྟོན་ཡོད་རེད། ད་འདི་གི་བཀའ་དྲིན་གྱིས་ང་འགྲོ་བ་ན་སློབ་གྲྭ་ལ་སློབ་ཡོན་རྐང་གཅིག་སྤྲད་དགོས་བྱུང་བ་མ་རེད། སློབ་ཡོན་གང་ཟག་ཁོ་རང་ཚོས་ཕུལ་ཡ་བྱས། དེ་མ་ཟད་སློབ་གྲྭ་འགྲོ་དུས་འགྲོ་སོང་བཏང་ཡ་ཁོ་རང་ཚོས་ཀྱིས་ང་ལ་སྤྲད་ཡོད་རེད། ད་ང་རང་ལ་འདི་འདྲའི་གོ་སྐབས་བཟང་པོ་ཅིག་ཐོབ་ཡོད་རེད། ད་ང་དེའི་གོ་སྐབས་བཟང་པོ་དེ་ང་རང་གཅིག་པུ་ཉར་བསྡད་ན་འགྲིག་གི་མ་རེད་བ། དེ་ཡིན་དུས་ང་རང་ཚོ་བུ་ཕྲུག་ ང་འདྲ་བོ་ཡོད་ན་ཁོང་ཚོ་ལ་རོགས་པ་བྱེད་ཡ་གི་བསམ་བློ་དེ་འཁྱེར་ནས་ཐོག་མ་འགོ་བཙུགས་རེད། ད་འདི་འགོ་བཙུགས་ནས་ལོ་7་འགྲོ་ཚར་རེད། ད་ད་ལོ་ཡང་ད་དམིགས་བསལ་གྱི་ད་སྔོན་ཕྱིན་ན་ད་ང་ད་ལྟ་ལས་ཀ་བྱེད་ས་དེ་གི་ཁོང་ཚོ་གི་ད་ལྟ་ཨ་ཧྥི་རི་ཀ་ལུང་པ་སྐྱོ་བོ་བྱས་ར་ཁོང་ཚོ་ལ་རོགས་པ་བྱེད་ག་འགྲོ་རོགས་བྱེད་དང་ལབ་ས། ད་ངས་འདི་བྱེད་ཀྱི་མེད། ང་དགོངས་དག་ང་བོད་པ་དེ་ཚོ་ལ་ཅིག་བྱེད་དགོས་ཀྱི་འདུག་ལབ་ནས་སེམས་ཤུགས་འདི་འཁྱེར་ནས་ད་འགོ་བཙུགས་རེད། ཡིན་ནའི་ད་ད་ལྟ་ང་ཚོའི་གི་ང་བོད་པ་སྤྱི་ཚོགས་དེ་ཡང་ཏོག་ཙམ་ཅིག་གི་མཐའ་མ་དེ་ལ་སྒུག་བསྡད་ཡ་དགའ་བོ་འདུག་བ། དེ་ཡིན་དུས་ཡང་པྲོ་གྲམ་དེ་ཅིག་སྔ་ས་བྱས་ནས་ཨེན་རོལ་མེན་ཊི་དེ་ཚོ་ཚར་ཚར་བ་ཡིན་ན་ནི་ཅིག་ལས་ཀ་ཡིན་ན་ཚགས་ཚུད་པོ་འདུག་བ། དེ་ཡིན་དུས་ད་ལྟ་ཏོག་ཙམ་འགོར་གི་འདུག་བོད་པ་དེ་ཚོ་མཐའ་མ་དེ་བར་དུ་སྒུག་བསྡད་ཀྱི་འདུག་བ། ནི་ད་ང་རང་ཚོ་བོད་མི་ཚོ་ད་སྤྱིར་བཏང་གི་གཅིག་ནི་ཁ་ཡོད་མ་རེད་དེ་གོམས་གཤིས་དེ་ཡོད་མ་རེད་བ། ཌེཌ་ལའིན་དེ། དེ་ཡིན་དུས་ཏོག་ཙམ་ཅིག་གི་ད་ལྟ་ག་ལེ་འགྲོ་གི་འདུག་ད་ཀོ་ལེཇ་པི་རེབ་དེ། ཨ་ནི་ཡིན་ནའི་ལ་ད་ངས་གི་དེ་འཛིན་གྲྭ་འདི་ནས་ག་རེ་ཁྲིད་ཀྱི་རེད་ལབ་ན། ཁོ་རང་ཚོ་ད་མཐོ་རིམ་སློབ་གྲྭ་ནས་འཛུལ་ཞུགས་བྱེད་དུས་སྐབས་སུ་ལ་ཡང་འདི་ནང་ལ་རྩོམ་རིག་འདྲ་མི་འདྲ་ཁྲིད་དགོས་ར། རྩོམ་རིག་ཁྲིད་སྟངས་ག་འདྲ་ཁྲིད་དགོས་ར། མགོ་ག་འདྲ་བཙུགས་དགོས་ར། མཇུག་ག་འདྲ་བསྡུ་དགོས་ར་ལབ་འགྲོ་ར། ཨ་ནི་པར་སོ་ནལ་ཨེ་སེ་གཅིག་པོ་མིན་ལ་ཡང་སབ་པི་ལི་མེན་ཊི་ཁྲིད་དགོས། ད་དེ་ཚོ་གཙང་མ་ག་འདྲ་ཁྲིད་དགོས་ར། ཡང་སྤུ་གུ་སོ་སོ་འཇོན་ཐང་ཡོད་མཁན་ཨ་ནི་ཅིག་སི་ཀོ་ལར་ཤིབ་རག་ཐུབ་མཁན་འདྲ་བོ་ཡིན་ན་སི་ཀོ་ལར་ཤིབ་དེ་ཚོ་ཡོད་རེད། དེ་ལ་ཨེ་པ་ལའི་བྱེད་ཡ་ཡོད་རེད། དེ་ཚོ་ལམ་སྟོན་བྱེད་ཡ། ཨ་ནི་ཨ་རི་ལུང་པ་ལ་ཡང་ཤེས་ཡོན་ཞེ་པོ་མེད་ན་སོ་སོ་ཕ་མ་སྐྱོ་བོ་ཡིན་ན་གཞུང་གི་དཔལ་འབྱོར་རོགས་རམ་བྱེད་ས་གི་ལམ་ཁ་མང་པོ་རེད། དེ་ཚོ་ཡང་སྟོན་ཡ། སྤུ་གུ་ལ་སློབ་ཚན་ཁྲིད་ཡ་གཅིག་པུ་མིན་པ་ཁོ་རང་ཚོ་ལ་ཨེ་པ་ལའི་བྱེད་བཅུག་སྦྱོང་བརྡར་རང་འཛིན་གྲྭ་ནང་བྱེད་བཅུག་ཁོ་རང་ཚོ་དེ་ཁྲིད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་སློབ་གྲྭ་ནང་བསླབ་ཡ་བསླབ་གི་རེད། དགེ་རྒན་ཡིན་རོ་བསླབ་མཚམས་མཚམས་རེ་བསླབ་གི་རེད། ཡིན་ནའི་ལས་སྤུ་གུ་གིས་མ་བྱས་པ་ཡིན་ན་པྲོ་ཌག་སྟོན་ཡ་ཡོད་མ་རེད་བ། དེ་ཡིན་དུས་ད་ལྟ་ཀོ་ལེཇ་པི་རེབ་དེ་དམིགས་བསལ་གྱི་སྤུ་གུ་འཛིན་གྲྭ་ནང་རང་བསླབ་བྱེད་བཅུག་བསླབ་བྱེད་བཅུག་ཡ་བྱེད་བ། ཨ་ནི་དེ་མེ་ཐོཌ་དེ་དཔེ་ཨི་ཕེག་ཊིབ་རེད་ཤག་ངས་དེ་བསླབ་སྟངས་བྱེད་ར་དེ་ཨ་ནི་དངོས་གནས་ཕན་ཐོགས་ཆེན་པོ་འདུག་འཆི་མེད་ལགས། ད་ལྟ་རྣམ་པ་ཚོ་ལས་གཞི་ད་ཆེན་པོ་འགྲོ་རེད་ཤག་དཔེར་ན་ད་ལྟ་དེ་ཡིན་ད་ཡིན་རྣམ་པ་ཚོ་ལ་ཡང་ལས་བྱེད་དེ་འདྲ་ཡོད་རེད། ཡོད་རེད་ཡོད་རེད། ད་སྤྱིར་བཏང་ང་ཚོའི་པི་རི་པེན་ཌེ་མིག་ད་ང་ཚོ་ཊིམ་དཔེ་ཆེན་པོ་རེད། དགེ་རྒན་16་ཙམ་ཡོད་རེད། ཨ་ནི་ང་ཚོའི་གི་པྲོ་གྲམ་ཡང་10་རན་བྱེད་ཀྱི་ཡོད་རེད། ད་དཔེ་ཆེན་པོ་རེད། ཡིན་ནའི་ལས་ད་ནད་ཡམས་རྐྱེན་གྱིས་ང་ཚོ་ཡིན་ད་ཡིན་ཤེས་ཡོན་ལྟེ་གནས་ཁང་གཅིག་པོ་མ་རེད། ཚོགས་པ་དང་ད་ནོན་པྲོ་ཕིཊ་ཚང་མ་ལ་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། ག་རེ་ཟེར་ན་ཚང་མ་དྲ་རྒྱ་བརྒྱུད་ནས་བྱས་ན་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་དྲ་རྒྱ་བརྒྱུད་ནས་ཡོང་གི་མི་འདུག་བ། དེ་ཡིན་དུས་ཏོག་ཙམ་ཅིག་གི་མར་འགྲོ་ཡོད་རེད། ཡིན་ནའི་ལས་ད་ལྟ་ང་ཚོ་གི་དགེ་རྒན་དམིགས་བསལ་དབྱར་ཁ་ལ་རོགས་རམ་བྱེད་མཁན་བརྒྱད་ཙམ་ཡོད་རེད། ཨ་རིའི་ནང་ལོགས་ལ་ཁ་སང་ང་ད་ད་རེས་ཐེངས་མ་དང་པོ་རེད་དེ་འདུག་སྐོར་ར་འགྲོ་རྒྱག་དུས་ཡང་བོད་པའི་གི་རིག་གཞུང་ཐོག་ལ་ཕྱག་ལས་གནང་མཁན་ཚོགས་པ་ཁ་ཤས་ཤིག་འདུག་དཔེར་ན་ང་ཚོ་གཟའ་མཇུག་སློབ་གྲྭ་ཡ་གཅིག་ཁྲིད་བསྡད་ཀྱི་ཡོད་རེད་བ། ཡང་རྣམ་པ་ཚོ་ཕར་ཚུར་འབྲེལ་བ་འགྲོ་ག་འདྲས་ཡོད་ན། བྱུང་བ་ཡིན་ན་ད་ང་རང་ཚོ་ཚང་མ་རེད་བ། ངས་གི་ག་དུས་ན་ངས་རྨི་ལམ་ག་རེ་བཏང་གི་ཡོད་ལབ་ན། བོད་པའི་གི་ཚོགས་པ་ཅིག་ཚང་མ་རུག་རུག་ཅིག་བྱས། དེ་ནང་ལ་མི་སྣ་གཙོ་བོ་འགོ་ཁྲིད་དེ་ཚོ་ཡང་རུག་རུག་ཅིག་བྱས། ཕར་ཚུར་བཀའ་མོལ་གནང་། ཨ་ནི་དངོས་གནས་སྤྱི་ཚོགས་ཀྱི་ད་ལྟ་དགོས་ཡ་ཨིན་ཇི་ལབ་ན་ཌི་མན་ཌི་ལབ་ཀྱི་འདུག་ག་རེ་རེད་འདུག་ཨ་ནི་ང་ཚོས་ག་འདྲས་སབ་པ་ལའི་བྱེད་ཐུབ་འདུག་ལབ་ཀྱི་ར། ངས་སྔོན་མ་ཡིན་དེ་ཡིན་དང་པོ་འགོ་ཚུགས་དེ་ང་དངངས་སྐྲག་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་ཚོའི་སྤྱི་ཚོགས་ནང་དགོས་ཡ་དཔེ་མང་པོ་ཞིག་འདུག་ད་འདི་ག་འདྲས་སྤྲད་ཐུབ་ལབ་ཡ་ཅིག་ཡོད་ར། དྲི་བ་འདི་རེད་དངོས་གནས། དྲི་བ་འདི་ནས་བྱས་ནས་ཨ་ནི་ད་ཐོག་མ་དེར་བྱེད་དུས་ད་བོད་ཡིག་བོད་སྐད་དེ་གཙོ་ཆེ་ཤོས་རོགས་བྱས་རེད། ཨ་ནི་རྗེས་སུ་ལ་ཨ་ནི་ཕ་མ་གི་ཀོ་ལེཇ་པི་རེབ་དགོས་ཀྱི་འདུག་ཨང་རྩིས་དགོས་ཀྱི་འདུག་རྒྱ་ཡིག་དགོས་ཀྱི་འདུག་ཨིན་ཇི་དགོས་ཀྱི་འདུག་ལབ་ནས་སླེབས་རེད་བ། དེ་ཡིན་དུས་ད་ང་རང་ཚོའི་ངོས་ནས་ཅིག་རུག་རུག་བྱས་ནས་ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་འདྲ་བོ་ན་ཤེས་ཡོན་གྱི་ཐོག་ལས་ཀ་བྱེད་མཁན་ཚོགས་པ་ཁ་ཤས་ཅིག་ཡོད་རེད། ཁྱེད་རང་གསུངས་པ་ནང་བཞིན་རེད། དེ་ནང་ལོགས་ལ་སྤུ་གུ་གི་ཤེས་ཡོན་ལྟ་དང་འཛིན་གྲྭ་ཀླད་ཀོར་ནས་བྱས་ནས་12་ཡོད་རེད། ད་དུང་འདི་སྒང་ལ་ཡོད་རེད་ར། མཐོ་རིམ་སློབ་གྲྭ་ཡོད་རེད། དེ་ནས་ཡང་ཞིབ་འཇུག་སློབ་གྲྭ་ཡོད་རེད། འབུམ་རམས་པ་ཤེས་ཡོན་ལ་མཐའ་ཆད་མི་འདུག་བ། དེ་ཡིན་དུས་སྐབས་སུ་ང་ཚོ་ཚང་མ་མཉམ་ལས་བྱས་ནས་གལ་སྲིད་ཡང་སྤུ་གུ་ལོ་ཚད་ཡིན་ན་པའི་ཕར་ཚུར་གྲོས་བསྡུར་བྱས་ཚང་མ་ལ་སྤྱི་ཡོངས་ཀྱི་ཕན་ཐོགས་འགྲོ་ར། ག་རེ་ལབ་ན་དམིགས་ཡུལ་དེ་ཨལ་ཊི་མེ་ཊི་ལི་ང་ཚོ་ཚང་མ་དམིགས་ཡུལ་གཅིག་པ་རེད་བསམ་གྱི་འདུག་ག་རེ་ལབ་ན་ང་རང་ཚོ་བོད་པ་སྤྱི་ཚོགས་དེ་ཅིག་ཡག་པོ་ཞིག་ཆགས་ན་བསམ། དམིགས་ཡུལ་དེ་གཙང་མ་གཙང་རྐྱང་ཚང་མ་འཁྱེར་གྱི་ཡོད་པ་ང་གདེང་ཚོད་མཐོ་པོ་ཐོག་ནས་བཤད་ཐུབ་ཡོད་རེད་བ། ཡིན་ནའི་ད་མཚམས་མཚམས་རེ་ང་ཚོ་ཕར་ཚུར་ལ་སྐད་ཆ་མ་ཡོང་བ་བྱས་ནས་ཨ་ནི་མཚམས་མཚམས་རེ་ཅིག་འགྲན་བསྡུར་གྱི་སོགས་པ་འདི་འདྲ་ཡོང་བསམ་བློ་ཡོང་མ་སྲིད་པ་མ་རེད། ཡིན་ནའི་ལས་ངེད་ཀྱི་ཤེས་ཡོན་ནང་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན་ངས་ཁོང་ཚོའི་བསམ་བློ་དེ་སྤྱི་ཚོགས་དེ་ཡར་རྒྱས་གཏང་གི་ཡོད་པ་བསམ་བློ་འཁོར་གྱི་ཡོད་པ་དེ་ང་གདེང་ཚོད་མཐོ་པོ་དང་བཤད་ཐུབ་ཡོད། དེ་ཡིན་དུས་ཨ་ནི་ངེད་ཀྱི་ད་ལྟ་བསམ་བློ་ད་གིན་ལབ་པ་ནང་བཞིན་བྱས་གཟའ་ཉི་མའི་སློབ་གྲྭ་ཡིན་ན་འདྲ། ཨ་ནི་ད་ལྟ་ང་ཚོ་Tibetan Service Center ལབ་ནས་ཕ་གི་ཅིག་ཡོད་རེད། ཁོང་ཚོ་ཚང་མ་ཕྱག་ལས་དངོས་གནས་དྲང་གནས་སེམས་གཏིང་ནས་ཅིག་སྤྱི་ཚོགས་ཡར་རྒྱས་གཏང་ཡ་གི་བསམ་བློ་དེ་འཁྱེར་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ང་ཚོ་ཚང་མ་རྒྱབ་སྐྱོར་བྱེད་གལ་ཆེན་པོ་རེད། ཡང་དེ་ནང་ལོགས་ལ་ང་རང་ཚོ་གི་ཡང་ཅིག་དམིགས་བསལ་གྱི་ཆ་སྙོམས་པོ་ཆགས་ཡ་ལ་ག་རེ་བྱེད་ཐུབ་འདུག་ལབ་ན་ཕར་ཚུར་སྐད་ཆ་བཤད་ཡ་མང་ཙམ་བྱུང་བ་ཡིན་ན་ཨ་ནི་ངེད་ཀྱི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལ་ད་ལྟ་ད་ལྟ་ལས་བྱེད་བདེ་བའི་ལྷག་ཅིག་བྱེད་ཐུབ་རེད་བསམ་གྱི་འདུག་འཆི་མེད་ལགས། ད་ལྟ་ཤེས་ཡོན་ཐོག་ལ་རྣམ་པ་ཚོས་ཕྱག་ལས་གནང་གི་ཡོད་རེད། དེ་ལས་ད་ད་ལྟ་ཕྱི་རྒྱལ་དེ་བ་ལ་ཡིན་པ་ཡིན་ན་བུག་རི་ཌིང་ཡིན་ན་དེབ་མང་པོ་ཞེ་པོ་ཡོད་རེད། ང་ཚོ་བོད་པའི་ནང་ལོགས་ལ་ད་བོད་ཡིག་སྐད་ཡིག་སློབ་ཁྲིད་གནང་ཡ་ཡིན་པ་ཡིན་ན་ད་དེང་སང་ཀློག་ཡ་དེ་ཚོ་ཕྱིས་སུ་དར་ཡོང་གི་འདུག་མ་གཏོགས་ཡང་དེ་འདྲའི་ཐོག་ལ་ང་ཚོས་ཀྱི་ཤུགས་རྒྱག་ཡ་འདྲ་བོ་ཞིག་ག་རེ་ག་རེ་འདུག་ཡ་ད་ང་དངོས་གནས་དྲང་གནས་ཀྱི་ལོ་7་8་ནང་ལོགས་ལ་རེད་བ། བོད་ཡིག་གི་ཐོག་ནས་དེབ་བཏོན་མཁན་དཔེ་མང་པོ་ཡོང་གི་འདུག་ང་དགའ་བསུ་ཡོད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ནས་ར། དམིགས་བསལ་གྱི་ད་ལྟ་ ང་དེ་བེད་སྤྱོད་བཏང་བསྡད་ས་ད་ང་ཚང་མ་མིང་དྲན་གྱི་མི་འདུག་ར། ནོར་ནོར་བྱིས་སྒྲུང་ཁང་ཟེར་ཚོགས་པ་འགྲོ་ད་ལྟ་བོད་ནང་ལ་ཡོད་པའི་ད་ལྟ་ཚོགས་པ་ཅིག་རེད་འདུག་ཨ་ནི་རྒྱ་གར་ནས་ཡིན་ནའི་པས་ད་སྒེར་རང་གིས་འགོ་བཙུགས་ནས་ཨ་ནི་མང་པོ་ཞིག་ད་ག་ནང་བཞིན་དྲ་རྒྱ་བརྒྱུད་ནས་ད་ལྟ་གྲྭ་ས་ཁག་ནས་ཡང་སྤུ་གུ་དེ་ཚོ་ཕན་དེ་འདྲའི་དངོས་གནས་དཔེ་ཕྱག་ལས་ཡག་པོ་གནང་གི་འདུག་དེ་ཚོ་ལ་དངོས་གནས་རྗེས་སུ་ཡི་རང་ཡོད་ཟེར་ཞུ་ཡ་ཡིན་ར། ཐུགས་རྗེ་ཆེ། ཨ་ནི་ཁོ་རང་ཚོ་གིས་དུས་ཚོད་ཅིག་བཏོན་ནས་དཀའ་ལས་རྒྱག་གི་ཡོད་རེད། སྔོན་མ་འདྲ་བོ་ཡིན་ན་ངས་ག་དུས་ནས་ལབ་དུས་བོད་པའི་གི་དེབ་མང་ཆེ་བ་ན་དམག་དང་ཆོས་དང་རིག་གཞུང་འདྲ་བོ་དེ་འདྲའི་མི་ཤེས། ཨ་ནི་སྤུ་གུ་གི་སོ་སོ་གི་སེམས་ཐག་ཉེ་བོ་གི་སྒྲུང་གཅིག་ཡང་ཡོད་མ་རེད་ལབ་ཀྱི་ཡོད་རེད་བ། ད་དེང་སང་ཡོང་གི་འདུག་ད་ངེད་ཀྱི་རྩེད་མོ་རྩེ་ཡ་དགའ་ཤོས་ཨ་ནི་རླངས་འཁོར་ཡིན་ལབ་ཡ་སོགས་པ་འདྲ་བོ་དང་ཨ་ནི་ངའི་སེམས་ཅན་དགའ་ཤོས་གླང་ཆེན་ཡིན་སོགས་པ་འདྲ་བོ་ད་སྙིང་རྗེ་མོ་དེ་འདྲ་བཟོས་ནས་སླེབས་འདུག་དེབ་དང་ཨ་ནི་སོ་སོ་ཡང་ས་ཆ་དང་དཔག་པའི་ཡང་དེ་ནང་ལ་འགྲོ་སྟངས་མ་འདྲ་བ་ཡོད་རེད་བ། ཨ་ནི་ངས་ག་དུས་ནས་ལབ་ན་culturally appropriate, right? Contextualized education is so important, right? ས་གནས་ག་རུ་དཔེར་ན་ཆ་བཞག་ན་ད་ང་ཚོ་བོད་ཀྱི་རིག་གཞུང་བསླབ་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་ལས་བོད་ཀྱི་འབྲོག་པ་གི་ས་ཆ་ཉམས་མྱོང་དེ་འཁྱེར་ཡོང་བྱས་ནིའུ་ཡོག་གི་འཚར་ལོངས་བྱེད་ཀྱི་སྤུ་གུ་ཅིག་ལ་སྤྲད་པ་ན་ཁོ་ཚུད་མ་རེད། ག་ཅི་ན་དཔེ་ཐག་རིང་པོ་རེད་བ། ཁོ་དེ་ཉམས་མྱོང་དེ་བསགས་ཡོད་མ་རེད་བ། དེ་ཡིན་དུས་དེ་ཚོ་ཡང་ཏོག་ཙམ་ལོ་ཡ་ཆེ་བསྡད་དུས་སྐབས་སུ་ལ་cultural education ལ་ནི་ཁག་ཁག་བཟོ་དགོས་ར། ཨ་ནི་དེ་ཡིན་དུས་སྐབས་སུ་ལ་ད་དེབ་སྤྲོད་མཁན་དེ་ཚོ་ཡིན་ན་དཔེ་དགེ་རྒན་སྤྱི་བཏང་གི་ཤེས་ཡོན་སྤུ་གུ་མཉམ་དུ་ལས་ཀ་བྱེད་བསྡད་མཁན་མཉམ་དུ་ལ་consult བྱས་ནས་ར། དེབ་སྤྲོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་དགེ་རྒན་ཁོ་རང་ཚོ་ཉམས་མྱོང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེབ་སྤྲོད་མཁན་དེ་ཚོ་ལ་དེབ་བཟོ་མཁན་དེ་ཚོ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་འཆི་མེད་ལགས། ད་ལྟ་ང་ཚོ་ཕ་མའི་གི་ལས་འགན་དེ་གོང་ལ་གསུངས་པ་རེད། ད་ང་ཚོ་དེང་སང་གཞོན་སྐྱེས་མང་པོ་ཅིག་གོ་སྐབས་རག་བསྡད་ཀྱི་ཡོད་རེད་བ། དཔེར་ན་རྒྱ་གར་ནང་ལོགས་ལ་སློབ་སྦྱོང་རག་གི་ཡོད་རེད། ད་ག་ནང་བཞིན་ཕྱིས་སུ་ཕྱི་རྒྱལ་ནང་ལོགས་ལ་ད་གཞོན་སྐྱེས་མཐོ་སློབ་སྐྱོད་མཁན་མང་པོ་ཞིག་འདུག་དེ་འདྲས་ཀྱི་ཐོག་ནས་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་དགོས་ཡ་འདུག་གནད་འགག་ག་ཚོད་གཟིགས་ཀྱི་འདུག་དཔེར་ན་ཁ་ཅིག་ཆབ་སྲིད་ཀྱི་ཐོག་ནས་activist བྱེད་མཁན་མང་པོ་ཡོད་རེད། འཆི་མེད་ལགས་འདྲ་བོ་ཡིན་ན་ཡང་སོ་སོ་ཤེས་ཡོན་གྱི་ཐོག་ནས་ནུས་པ་ཞིག་བཏོན་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་ངས་འདུག་སེ་ལྟ་བསྡད་དུས་རེད་བ། སྔོན་མ་འདྲ་བོ་ཡིན་ན་ང་རང་ཚོ་བོད་མི་འབོར་དེ་རྒྱ་གར་ལ་མང་ཤོས་རེད་བ། ད་ཕྱི་རྒྱལ་ཁག་ལ་ཁྱབ་འགྲོ་གི་འདུག་བ། མང་ཆེ་བ་ར། རྡ་རམ་ས་ལ་གཟིགས་པ་ཡིན་ན་སྔོན་མ་གི་མི་འབོར་དང་ད་ལྟ་གཉིས་ཀྱི་རྩིས་ཤིག་བརྒྱབ་ད་ར་ཁག་ཁག་ཆགས་ཚར་རེད། དེ་ཡིན་དུས་ད་ང་རང་ཚོ་ངོས་ནས་མི་རེ་རེའི་ངོས་ནས་འགན་ཡོད་པར། དེ་གཅིག་པོ་མིན་པ་ཡང་སྲིད་བྱུས་ཀྱི་ཐོག་ནས་ར། ད་ང་རང་ཚོ་བོད་གཞུང་རྒྱ་གར་ལ་ཡོད་རེད་ད་ལྟ་ར། དེ་ཡིན་དུས་སྲིད་བྱུས་ངོས་ནས་ཡང་བསམ་བློ་བཏང་དགོས་གལ་ཆེན་པོ་རེད་ཤག་ར། ཨ་ནི་ཤེས་ཡོན་དེ་ཚོ་གལ་སྲིད་མ་འོངས་པ་ལ་བསྐྲུན་པ་ཡིན་ན་ག་བ་ལ་བསྐྲུན་དགོས་ས་རེད་དྲི་བ་དྲིས་པ་དེ། ཨ་ནི་གཅིག་སྤུ་གུ་དེ་ཚོ་བསྡུ་གསོག་རྒྱག་དགོས་ན་ག་འདྲས་རྒྱག་དགོས་འདུག་དེ་ང་རང་ཚོ་གི་འགོ་ཁྲིད་དེ་ཚོ་འགན་འཁུར་དགོས་དཔེ་གལ་ཆེན་པོ་རེད་ཤག་ར། གཞུང་གི་ད་སྒེར་གྱི་ངོས་ནས་བཤད་པ་ན་མི་རེ་རེ་ངོས་ནས་ཡིན་པ་རེད། ང་རང་ཚོ་བོད་པ་ཅིག་ཡིན་ཚར་དུས་གཅིག་སོ་སོ་ལ་འགན་ཅིག་ཡོད་པ་ད་100%རེད། ཨ་ནི་ནང་ལ་ཡིན་ན་དཔེ་ངས་མཐོང་གི་འདུག་ཕ་མ་མང་པོ་ཅིག་གིས་ཆུང་ཆུང་སྒང་ནས་སྤུ་གུ་ལ་བསླབ་བྱ་རྒྱག་སོགས་པ་རོ་ཅིག་ད་ཁྱེད་རང་བོད་པ་རེད་ཟེར་ནས་ང་རང་ཚོ་བོད་དེ་དེ་འདྲ་ཤོར་རེད་ཟེར་ནས་ཁོ་རང་ཚོ་ད་མང་ཆེ་བ་ལ་དེ་སློབ་གསོ་དེ་རག་གི་ཡོད་རེད་ར། ཨ་ནི་ངའི་གི་བསམ་པ་ལ་གཞོན་སྐྱེས་དེ་ཚོ་འགན་དེ་འདུག་བསམ་གི་འདུག་ག་རེ་ལབ་ན་ང་ཚོའི་བོད་པའི་ད་ལྟ་གཞོན་སྐྱེས་ལོ་17་18འདྲ་བོ་ཡིན་ན་གཅིག་སྤྱི་ཚོགས་ནང་གཅིག་བྱེད་དགོས་ངས་གཅིག་བྱེད་ཀྱི་ཡིན་ལབ་ཁོང་ཚོ་ལ་དེ་ནང་གི་མེ་ལབ་ཀྱི་འདུག་ཨིན་ཇི་fire དེ་འདུག་བ། འོ་འདི་ཡག་པོ་ཞེ་དྲག་རེད། དེ་མུ་མཐུད་ནས་འགྲོ་དགོས་ཡ་དཔེ་གལ་ཆེན་པོ་རེད། ད་ང་ཚོའི་ཕྱི་རྒྱལ་ལུང་པ་ལ་ཡང་ཅིག་ག་རེ་ཟེར་དགོས་རེད། གོ་སྐབས་ཡག་ག་ཡོད་རེད། ཨ་ནི་ཡང་ཁོང་ཚོ་ལ་བྱེད་དགོས་ས་མ་རེད་ལབ་ཡ་དེ་ཏོག་ཙམ་ནོར་རེད་བསམ་གི་འདུག་ག་རེ་ལབ་ན་ཡར་རྒྱས་ལ་མཐའ་ཡོད་མ་རེད་ར། ད་ང་ཚོའི་གི་མ་འོངས་པ་ལ་བོད་དེ་ཤུགས་ཆེན་པོ་ཆགས་དགོས་ཡོད་ན་ང་ཚོ་བོད་ཕྲུག་དེ་ཚོ་སྲིད་འཛིན་གྱི་སྡིངས་ཆ་སྒང་སླེབས་དགོས་ཀྱི་རེད་ད། དེ་ཡིན་དུས་ས་ཆ་ག་བ་འདྲ་བོ་བྱས་ན་པས་ད་འདྲ་གི་མ་རེད། སོ་སོ་རིག་གཞུང་འགྲོ་སྟངས་འདྲ་གི་མ་རེད། ད་ཡིན་ན་ལས་ཨ་རི་ལ་ཡོད་མཁན་དེ་ཚོ་ཡིན་ན་པས་ད་ཅིག་ཨོ་འདི་ལུང་པ་འདི་ད་རང་དབང་ལུང་པ་རེད་ཤག་ཁོ་རང་ཚོ་འགྲིག་འགྲོ་གི་རེད་ལབ་ཅིག་ད་འགྲིག་ད་འགྲོ་གི་རེད། བྱ་བྱིའུ་བྱས་ན་འགྲིག་འགྲོ་གི་ཡོད་རེད་ར། ཡིན་ན་ལས་སོ་སོ་དངོས་གནས་ཀྱི་སྤུ་གུ་ལ་དམིགས་ཡུལ་ག་རེ་ཡོད། ཨ་ནི་དེ་ལ་རྒྱབ་སྐྱོར་ག་འདྲ་བྱེད་ཀྱི་ཡིན་ལབ་ཅིག་ད་དེ་ངས་དྲི་བ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་ད་ལྟ་སྤྱི་བཏང་གི་ཨ་རི་ལ་ཡོད་རྒྱུ་དེ་ཚོ་རོ་ཡིན་ན་ད། ད་སྤྱི་ཡོངས་ནས་བཤད་པ་ཡིན་ན་ར། ཤེས་ཡོན་ཐོག་ནས་ཡིན་ན་འདྲ། ད་ལུང་པ་གི་མཐུན་རྐྱེན་ཐོག་ནས་ཡིན་ན་འདྲ། ཚང་མ་ཏོག་ཙམ་ད་ཡག་ག་ཡོད་རེད། གལ་སྲིད་རྒྱ་གར་འདྲ་བོ་ལ་བསྡུར་བ་ཡིན་ན་ར། ཨ་ནི་ད་ག་ནང་བཞིན་གྱི་ངས་ཀྱི་བསམ་གྱི་འདུག་ང་ཚོ་བོད་པ་དེ་ཚོ་ལ་ག་རེ་མཚན་ལྡན་ཅིག་འདུག་ལབ་ན། རྒྱ་གར་ལ་ད་སྤུ་གུ་ཅིག་ཉམ་ཐག་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཅིག་སྦྱིན་བདག་ཐོན་ནས་སློབ་གྲྭ་བཏང་ཡ་སོགས་པ་འདྲ་བོ་དང་། ཨ་ནི་ཁོ་ཚོ་ཅིག་མི་ནད་པ་འདྲ་བོ་ཡིན་ན་ཡང་དེ་དཔལ་འབྱོར་བསྡུས་ནས་རོགས་རམ་བྱེད་ཡ་སོགས་པ་དེ་འདྲ་དཔེ་མང་པོ་བྱེད་ཀྱི་འདུག་དགའ་བསུ་ཡོད། དཔེ་ཡག་པོ་རེད། ཨ་ནི་དེ་ཚོ་མུ་མཐུད་ནས་གནང་གི་རེད་བསམ་གྱི་འདུག་དེ་ག་རེ་ལབ་ན་ང་ཚོ་བོད་པ་དེ་གོམས་གཤིས་ག་རེ་འདུག་ལབ་ན་ཅིག་སྐྱོ་བོ་དེ་ཚོ་ལ་ཅིག་ག་དུས་ན་རོགས་རམ་བྱས་ཏེ་ང་ཚོ་གོམས་གཤིས་དེ་འདུག་བ། དེ་ཡག་པོ་འདུག་མུ་མཐུད་ནས་འགྲོ་དགོས་རེད་བ། ཡིན་ནའི་ལས་ད་ཡང་དེ་ཕྱོགས་གཞན་དག་ཅིག་བལྟ་བ་ཡིན་ན་ཡང་ཅིག་ཡག་པོ་བྱས་ཡོད་ན་ཨ་ད་ཁོ་དེ་དགོས་མ་རེད་ལབ་ཅིག་ད། དེའི་ངོས་ནས་བསམ་བློ་བཏང་སྟངས་དེ་འགྱུར་བ་བཏང་དགོས་འདུག་བསམ་གྱི་འདུག་ག་རེ་ལབ་ན། ང་ཚོ་བོད་མི་མང་དེ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་གཅིག་པ་སླེབས་དགོས་ཡོད་ན་ང་ཚོ་གི་བོད་ཕྲུག་དེ་ཚོ་ཡིན་ན་སྲིད་འཛིན་གྱི་སྡིངས་ཆ་སྒང་སླེབས་ཐུབ་པ་བྱེད་དགོས་རེད་བ། དེའི་དམིགས་ཡུལ་དེ་ངས་ག་དུས་ནས་འཁྱེར་དུས་ངས་སྤུ་གུ་དེ་ཚོ་སློབ་ཚན་ཁྲིད་དུས་ལབ་ཀྱི་ཡོད། ཁྱོད་རང་ཚོ་ལ་རེ་བ་ཡོད་རེད་ད། ཁྱོད་ཚོ་དངོས་གནས་དྲང་གནས་སྲིད་འཛིན་ཆགས་ན་ཆགས་ཐུབ་ཀྱི་རེད་ཟེར། ང་ཚོ་ད་ཆགས་ཡོད་མ་རེད། ཡིན་ནའི་དཀའ་ལས་རྒྱག་གི་ཡིན་ཟེར་མཉམ་དུ་ལབ་རོགས། འོ་འདི་བསམ་བློ་འཁྱེར་ནས་ད་ཕྱག་ལས་གནང་དགོས་དཔེ་གལ་ཆེན་པོ་རེད་ཤག་ལོ་40 50་ཟིན་ཚར་དུས་ང་ཚར་ཚར་རེད་མིན་པ་བྱས། དཀའ་ལས་རྒྱག་གིན་མཉམ་དུ་ལ་ཡིན་ད་ར། ཁྱོད་ང་ལས་ལྷག་བྱེད་ཐུབ་སྲིད་པ་རེད། ངས་ཁྱོད་ལ་ད་ག་རང་བཞིན་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཡ་བྱེད་ར། དེ་བྱེད་དགོས་ཡ་དེ་ང་གལ་ཆེན་པོ་མཐོང་གི་འདུག་ལགས་སོ། འཆི་མེད་ལགས། ང་མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་དགོས། འཆི་མེད་ལགས་ད་ལྟ་ད་གཞོན་སྐྱེས་ཅིག་རེད། དེ་ནས་ཕར་ལོ་10 15་དེ་འདྲའི་ཅིག་གི་རྗེས་ལ་འཆི་མེད་ལགས་སོ་སོ་ཚོད་དཔག་འདྲ་ག་ཚོད་གནང་གི་ཡོད་ན། ད་འདི་ང་འོན་ཏེ་ཏོག་ཙམ་ཡ་མཚན་རེད་མཐོང་གི་འདུག་ག་རེ་ཟེར་ན་མི་ཁ་ཤས་ད་ལོ་5་དེ་ང་འཆར་གཞི་འདི་ཡིན། 10་འཆར་གཞི་འདི་ཡིན། 15་འཆར་གཞི་འདི་ཡིན་གསལ་པོ་ཞེ་པོ་ཅིག་འདུག་ང་ལ་སྤྱིར་བཏང་གི་ད་སོ་སོ་གི་བསམ་བློ་ནང་ལ་ང་འདི་ག་ཅིག་སླེབས་ཀྱི་རེད་བསམ་ཡ་ཅིག་གི་ད་ཨའི་ཌི་ཡ་འདྲ་བོ་ཅིག་ཡོད་རེད་བ། ཡིན་ནའི་ལ་ད་ངས་འདི་ABCD་ལ་ནི་ཞུ་ཞུ་དེ་འདྲ་པི་ལན་མེད། དེ་འདྲ་བྱས་པ་ཡིན་ན་ཡང་མི་ཚེ་ནང་ལོགས་ལ་ཅིག་ཡང་གཡས་གཡོན་གྱི་གོ་སྐབས་མང་པོ་བརླག་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ང་ཕལ་ཆེར་མཐོ་རིམ་སློབ་གྲྭ་ཡོད་དུས་ང་ཏོག་ཙམ་ཅིག་བསམ་བློ་དེ་འདྲ་འདྲ་བོ་ཅིག་ཡོད། དེ་ཡིན་དུས་ཡང་གཡས་གཡོན་ལ་འཐུས་ཤོར་མང་པོ་ཤོར་རྒྱུ་འདྲ་བོ་ཅིག་ང་ཚོར་སོང་། དེ་ཡིན་དུས་སྐབས་སུ་ལ་དམིགས་ཡུལ་འཁྱེར་ཡ་དེ་ཊར་གེ་ཊི་ཅིག་ཡོད་ཡ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ཡང་སོ་སོ་ཨིན་ཇི་ལབ་ན་ཕི་ལེག་སི་བལ་ལབ་ཡོད་ད། གུ་ཡངས་པོ་བྱས་ཡ་དེ་གལ་ཆེན་པོ་རེད་ཤག་ག་རེ་ལབ་ན་མི་ཚེ་ལབ་ཡ་དེ་ཁྱོད་རང་ག་དུས་ཤི་འགྲོ་ཡོད་ཧ་གོ་མ་རེད་བ། དེ་ཡིན་དུས་སོ་སོ་མི་ཚེ་ཅིག་ཚད་ལྡན་སྐྱིད་པོ་བསྡད་ཡ་གལ་ཆེན་པོ་རེད། དཀའ་ལས་རྒྱག་དགོས་ཡ་གལ་ཆེན་པོ་རེད་བ། དཀའ་ལས་གཅིག་པོ་མྱངས་བསྡད་པ་ཡིན་ན་སོ་སོ་གི་དཀའ་ལས་རྒྱབ་རྒྱུ་བསྡད་པའི་གྲུབ་འབྲས་ཡག་པོ་ཞེ་དྲག་ཐོན་ཐུབ་མ་རེད། སོ་སོ་དངོས་གནས་ཀྱི་ལུས་ཁམས་དང་སེམས་ཁམས་བདེ་བོ་མེད་ན་མི་ཕར་ཕྱོགས་གཡས་གཡོན་དེ་ཚོ་སྐྱིད་པོ་མེད་རྒྱུ་བཟོ་འདུག་བ། དེ་ཡིན་དུས་སྐབས་སུ་ལ་ཅིག་ཨིན་ཇི་ལབ་ན་བེ་ལེན་སི་ལའིཕ་ར། སོ་སོ་གི་སྐྱིད་པོ་བཏང་དུས་སྐྱིད་པོ་བཏང་། དཀའ་ལས་རྒྱབ་དུས་དཀའ་ལས་རྒྱབ། ཨ་ནི་དམིགས་ཡུལ་ཅིག་ད་སོ་སོ་གི་མཐའ་དེ་ལ་ང་དེ་འདྲས་ཅིག་ཡོད་བསམ་ཡ་བྱེད་ར། དེ་ཡོད་དགོས་ཡ་གལ་ཆེན་པོ་རེད་ཤག་ད་ང་རང་འདྲ་བོ་ཅིག་ག་རེ་མཐོང་གི་འདུག་ལབ་ན་ད་ལོ་བཅུ་གྲངས་ནང་ལོགས་ལ་སྤུ་གུ་སྟོང་ཕྲག་ཁྲི་ཕྲག་མཉམ་དུ་ལ་ཨ་ནི་ལས་ཀ་བྱེད་གོ་སྐབས་ཐོབ་སོང་། ཨ་ནི་སྤུ་གུ་ད་བོད་པ་གཅིག་པུ་མ་རེད། འཛམ་གླིང་ཕྱོགས་ག་ག་ས་ནས་ང་ཨོ་སི་ཀྲེ་ལི་ཡན་སྤུ་གུ་མཉམ་དུ་ལས་ཀ་བྱེད། ཨ་ཧྥེ་རི་ཀན་སྤུ་གུ་མཉམ་དུ་ལས་ཀ་བྱེད། ཇ་པ་ནི་སི་སྤུ་གུ་མཉམ་དུ་ལས་ཀ་བྱེད། རྒྱ་མི་མཉམ་དུ་བྱེད། ཀོ་རི་རིགས་འདྲ་མི་འདྲ། ཨ་ནི་དཔལ་འབྱོར་ཡོད་མཁན་མཉམ་དུ་ཕྱིན། མེད་མཁན་མཉམ་དུ་ཕྱིན། དཀྱིལ་མ་ལ་ཡོད་རྒྱུ་ཕྱིན། དེ་བྱེད་དུས་སྐབས་སུ་སོ་སོ་ལ་ཉམས་མྱོང་ག་རེ་ཐེབས་སོང་ལབ་ན། ཨ་ཙི་སྦྱང་ཡ་ཞེ་དྲག་འདུག་བ་ར། ངས་གང་ཡང་ཤེས་ཀྱི་མི་འདུག་བསམ་ཡ་བྱེད་ར། དེ་དངོས་གནས་ཡག་པོ་རེད་བསམ་གྱི་འདུག་ག་རེ་ལབ་ན་ད་ག་དུས་ན་སོ་སོ་ངས་ཅིག་ཤེས་ཀྱི་ཡོད་བསམ་འགྲོ་བསྡད་པ་ཡིན་ན། ནི་ཁྱོད་རང་གི་ཤེས་ཡ་དེ་ཉུང་རུ་ཉུང་རུ་ཆགས། སོ་སོ་གི་མི་ཚེ་གི་ད་སྤྲོ་སྐྱིད་བྱེད་ར་དེ་ཉུང་རུ་ཆགས་ཡོད་འདུག་དེ་འདི་སོ་སོ་གི་ད་སྦྱང་ཡ་ག་དུས་ན་སྦྱང་ཡ་ལྷག་འདུག་བ་མང་འདུག་བ་བསམ་ནས་འགྲོ་བསྡད་པ་ཡིན་ན་ཨ་ནི་དངོས་གནས་མི་ཚེ་དེ་སྐྱིད་པོ་འདུག་སོ་སོ་སྦྱང་གི་སྦྱང་གི་ཨ་ནི་ཞོར་དུ་ཡང་མི་མ་ཤེས་མཁན་དེ་འདྲ་རོ་ཡོད་པ་ཡིན་ན་ཡང་སོ་སོ་གི་ཉམས་མྱོང་ལབ་གི་ལབ་གི་བྱས། ཨ་ནི་ཁོ་རང་ཚོ་ལ་ཕན་ཅིག་ཐོགས་ན་དཔེ་ཡག་པོ་རེད། ཨ་ནི་ཡང་མཚམས་མཚམས་རེ་ད་ཡང་ཕན་ཐོགས་མེད་སྲིད་པ་རེད་བ། ཡིན་ནའི་ལས་ད་དེ་སོ་སོ་ཤེས་པ་དེ་ལབ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལགས་སོ། འཆི་མེད་ལགས། ཨ་ནི་ང་བཀའ་འདྲི་ཞུ་ཡ་དེ་ཙམ་ཡིན། ད་རེས་དུས་ཚོད་གནང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།